འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་ནས་ད་དེ་རིང་ང་ཚོ་སྐབས་སུ་བབ་པ་སེམས་དྲན་པ་ཉེར་བཞག་ད་འདི་སྐོར་ལ་འགྲོ་གི་ཡོད་པ། ད་ཁ་སང་སེམས་དྲན་པ་ཉེར་བཞག་དུ་མ་ཤེས་ཡོང་དུས་སྒང་ལ་ཡ། ད་སེམས་རང་བཞིན་གྱིས་གྲུབ་པ་ཅིག་ཡོད་པ་ཡིན་ན་ཡང་ན་ནི་ཁོ་གང་བརྟེན་ས་གི་དབང་པོ་དྲུག་པོ་གང་རུང་ལ་ཡ་རང་བཞིན་གྱིས་གྲུབ་པའི་ཚུལ་གྱིས་གནས་དགོས་ཀྱི་རེད། དེ་ཡང་གནས་ཡོད་མ་རེད། ཡང་ཤེས་པ་རང་བཞིན་གྱིས་གྲུབ་པ་ཅིག་ཡོད་པ་ཡིན་ན་ཤེས་པའི་ཡུལ་ཟེར་ན་འགྲིག་འདུག་གཟུགས་སྒྲ་ལ་སོགས་པའི་ཆོས་དྲུག་པོ་གང་རུང་ལ་རང་བཞིན་གྱིས་གྲུབ་པའི་ཚུལ་གྱིས་གནས་དགོས་ཀྱི་ཡོད་རེད། དེ་ཡང་གནས་ཀྱི་ཡོད་མ་རེད། འོ་ན་དེ་གཉིས་གང་རུང་ལ་དེ་ནི་རང་བཞིན་གྱིས་གྲུབ་པའི་ཚུལ་གྱིས་གནས་པ་མེད་པ་ཡིན་ན། དེ་དག་གི་བར་ལ་དེ་ནི་གཅིག་རང་བཞིན་གྱིས་དེ་ནི་རང་བཞིན་གྱིས་གྲུབ་པའི་ཚུལ་གྱིས་གནས་ཀྱི་ཡོད་རེད་པས་ཟེར་ན། ད་དེ་ནི་དེ་འདྲའི་གནས་པ་ཡོད་མ་རེད། འོ་དེའི་ཕྱིར་ན་ཁོ་ཤེས་པ་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར། ད་ཡིད་ཀྱི་ཤེས་པ་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་ནས་གཅིག་བཤད། ད་དེ་རིང་ང་ཚོ་སྐབས་སུ་བབ་པ་534། རྣམ་ཤེས་ལྔ་རང་བཞིན་གྱིས་གྲུབ་པ་རང་བཞིན་མེད་པར་བསྟན་པ་ཟེར། རྣམ་ཤེས་ལྔ་ཟེར་དུས་སྒང་ལ་ཁ་སང་ནས་ཞུས་པ་ནང་བཞིན་རེད། མིག་ཤེས། རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས། སྒོ་ལྔའི་དབང་ཤེས་ལྔ་པོ་དེ་རང་བཞིན་མེད་པར་གཏན་ལ་འབེབས་ཀྱི་ཡོད་རེད། ད་ང་ཚོ་འདི་ནས་ཁོ་སེམས་དྲན་པ་ཉེར་བཞག་ཟེར་དུས་སེམས་ཟེར་ཡ་དེ་ལ་ཡང་ད་འདི་ནས་ཁོ་རྣམ་ཤེས་དྲུག་ཟེར་དུས་སྒང་ལ་དེ་དྲུག་དུ་མ་གཏན་ལ་ཕེབས། འོ་དེ་རེད། ད་རྩ་བ་བྱས་ན། ཤེས་བྱ་ལས་སྔར་ཤེས་ཡོད་ན་ཟེར་དེ་ད་ཁ་སང་ནས་དེ་ཚེ་ཞུ་ཚར་རེད། ཨ་ནི་ཤེས་བྱ་གཟུགས་སྒྲ་ལ་སོགས་པ་དེ་དེ་ལས་སྔོན་ལ་ཡ་དེ་ལྔ་པོ་དེའི་སྔ་རོལ་དུ་དེ་ནི་མིག་ཤེས་ལ་སོགས་པ་ཡོད་པ་ཡིན་ན་དེ་འདྲའི་མིག་ཤེས་དེ་ཚོ་ག་རེ་ལ་བརྟེན་ནས་སྐྱེ་གི་ཡོད་རེད། ཁ་སང་ནས་ཟེར་ཡིན་པ། དབང་པོ་རྣམས་ལ་རྐྱེན་གསུམ་ལྡན་པས་ཁྱབ་ཟེར་དུས་སྒང་ལ་དབང་པོ་རྣམས་ལ་རྐྱེན་གསུམ། དབང་པོ་དེ་ཚོ་སྐྱེ་བ་ལ་རྐྱེན་གསུམ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད། བདག་རྐྱེན་དང་། དེ་མ་ཐག་རྐྱེན་དང་དམིགས་རྐྱེན་གསུམ་ལ་བརྟེན་ནས་སྐྱེ་དགོས་རེད། དམིགས་རྐྱེན་དེ་ག་རེ་རེད་ཟེར་དུས་གཟུགས་སྒྲ་དྲི་རོ་རེག་བྱ། དཔེར་ན་མིག་ཤེས་འདྲ་བོ་ཡིན་པ་ཡིན་ན། རང་གི་དམིགས་རྐྱེན་གཟུགས་ལ་བརྟེན་ནས་སྐྱེ་དགོས་རེད། རྣ་ཤེས་ཡིན་ན་དམིགས་རྐྱེན་སྒྲ་ལ་བརྟེན་ནས་སྐྱེ་དགོས་རེད། ད་དྲི་དང་རོ་དང་རེག་བྱ་ལ་བརྟེན་ནས་འོ་དེ་ནི་ལུས་ཤེས་ལ་སོགས་པ་དེ་ནི་སྐྱེ་དགོས་ཡོད་རེད། འོ། དེ་གི་གཟུགས་སོགས་དོན་ལྔ་ལས་སྔ་རོལ་དུ་དེ་ནི་མིག་ཤེས་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་དམིགས་རྐྱེན་ག་རེ་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་བ་རེད། ཤེས་བྱ་ལས་སྔར་ཤེས་ཡོད་ན་དེ་ནི་ཅི་ལ་དམིགས་ནས་སྐྱེ་ཟེར། འོ་ཤེས་བྱ་ཨ་ནི་གཟུགས་སོགས་དོན་ལྔ་ལས་སྔ་རོལ་དུ་ཨ་ནི་མིག་ཤེས་ལ་སོགས་པ་དབང་ཤེས་ལྔ་པོ་དེ་ཡོད་པ་ཡིན་ན། དེ་འདྲའི་ལྔ་པོ་དེ་ནི་ག་རེ་ལ་དམིགས་ནས་ཅི་ལ་དམིགས་ནས་ཟེར་ན་ག་རེ་ལ་དམིགས་ནས་སྐྱེ་གི་ཡོད་རེད། ཁོ་རང་གི་དམིགས་རྐྱེན་གཟུགས་སྒྲ་ལ་སོགས་པ་ནི་ཡོད་མ་རེད། ད་དེ་མེད་པ་ཡིན་ན་ད་དམིགས་རྐྱེན་ག་རེ་ལ་བརྟེན་ནས་སྐྱེ་གི་ཡོད་རེད། གཅིག་ག་ཡང་། ཤེས་དང་ཤེས་བྱ་ལྷན་ཅིག་ན་དེ་ནི་ཅི་ལ་དམིགས་ནས་སྐྱེ། ད་མ་རེད། དེ་སྔོན་ལ་དེ་ནི་ཁོ་ཡོད་མ་རེད། གཟུགས་སོགས་དོན་ལྔ་པོ་དེ་དང་དེ་མཐོང་མཁན་གྱི་དབང་ཤེས་ལྔ་པོ་དེ་དུས་མཉམ་དུ་སྐྱེས་པ་རེད། དུས་མཉམ་དུ་གྲུབ་པ་རེད་ལབ་པ་ཡིན་ན། ད་དུས་མཉམ་དུ་གྲུབ་པ་ཡིན་ན་ཡང་། ཁོ་རང་གི་དམིགས་རྐྱེན་ལ་བརྟེན་ནས་སྐྱེ་དགོས་རེད། ཁོ་རང་གི་དམིགས་རྐྱེན་ཡིན་ན་ཁོ་གི་རྐྱེན་ཡིན་དགོས་རེད། རྐྱེན་ཡིན་ན་ཁོ་གི་རྒྱུ་ཡིན་དགོས་རེད། ཁོ་ཡི་རྒྱུ་ཡིན་ན་ཁོ་ཡི་སྔ་ལོགས་སུ་བྱུང་དགོས་རེད། འོ་དེ་འདྲ་ཡིན་སོང་ཙང་ཁོ་དུས་མཉམ་པ་རེད་ལབ་པ་ཡིན་ན་ཡང་ཤེས་དང་ཤེས་བྱ་ལྷན་ཅིག་ན་ཟེར། ལྷན་ཅིག་པ་དེ་དུས་གཅིག་པ། དུས་གཅིག་ཏུ་ཡོད་རེད། དུས་གཅིག་ཏུ་གྲུབ་པ་རེད། ཤེས་དང་ཟེར་ཏེ་ཤེས་པ་དབང་ཤེས་ལྔ་པོ་དེ་དང་། ཤེས་བྱ་ཟེར་ཏེ་ཤེས་བྱ་གཟུགས་སྒྲ་ལ་སོགས་པ་ལྔ་པོ་དེ་ལྷན་ཅིག་ཏུ་གྲུབ་པ་རེད། དུས་གཅིག་ཏུ་གྲུབ་པ་རེད། མཉམ་དུ་གྲུབ་པ་རེད་ལབ་པ་ཡིན་ན། དེ་ནི་ཅི་ལ་དམིགས་ནས་སྐྱེ། དེ་འདྲ་ཡིན་པ་ཡིན་ན་ཡང་དེ་དང་ལྷན་ཅིག་ཏུ་དེ་ནི་གཟུགས་སྒྲ་ལ་སོགས་པ་དང་ལྷན་ཅིག་ཏུ་གྲུབ་པའི་མིག་ཤེས་ལ་སོགས་པ་དེ་ཡང་ཁོ་དམིགས་རྐྱེན་ག་རེ་ལ་བརྟེན་ནས་སྐྱེ་གི་རེད། གཟུགས་སྒྲ་ལ་སོགས་པ་ནི་ཁོ་རང་དང་མཉམ་དུ་གྲུབ་སོང་། ཁོ་རང་དང་མཉམ་དུ་གྲུབ་སོང་ན་ཁོ་གི་དམིགས་རྐྱེན་ཆགས་གི་མ་རེད། ཁོ་གི་རྒྱུ་ཆགས་གི་མ་རེད། ཁོ་ཡི་རྒྱུ་ཡིན་ན་ཁོ་གི་སྔ་ལོགས་སུ་གྲུབ་དགོས་གི་རེད། ད་ལྟ་གཟུགས་སྒྲ་ལ་སོགས་པ་ཁོ་དང་མཉམ་དུ་གྲུབ་ཚར་སོང་པ་ཡིན་ན་ཡང་ཁོ་གི་དམིགས་རྐྱེན་མེད་པ་ཆགས་འགྲོ་གི་རེད། དེ་ནི་ཅི་ལ་དམིགས་ནས་སྐྱེ། ག་རེ་ལ་དམིགས་ནས་སྐྱེ་གི་ཡོད་རེད། གཟུགས་སྒྲ་ལ་སོགས་པ་ལ་དམིགས་ནས་སྐྱེ་གི་ཡོད་རེད། གཟུགས་སྒྲ་ལ་སོགས་པ་ལ་དམིགས་ནས་སྐྱེ་མ་སོང་བ་ཟེར། གཟུགས་སྒྲ་ལ་སོགས་པ་ཁོ་རང་དང་དུས་མཉམ་རེད་འདུག་ཨ་ཟེར། འོ་དེ་ཟེར། དེ་ནི་ཅི། འོན་ཏེ། ད། ཤེས་བྱའི་ཕྱིས་ཡོད་ན། ད། སྔོན་ལ་ཡོད་ན་ཡང་འགྲིག་གི་མ་རེད། ཁོ་རང་ཚོ་དང་དུས་མཉམ་པ་རེད་ཟེར་ན་འགྲིག་གི་མ་རེད། ད། ཤེས་བྱ་གཟུགས་སོགས་དོན་ལྔ་ལས་ཕྱིས་སུ་ཡོད་པ་རེད་ལབ་པ་ཡིན་ན་དེ་ཡང་འགྲིག་གི་མ་རེད། ཁོ་ག་རེ་རེད་ཟེར་དུས་སྒང་ལ་འདི་དགག་བྱ་ལ་གཏུགས་ནས་འགོག་གི་ཡོད་རེད། དགག་བྱ་ལ་གཏུགས་ནས་འགོག་ཟེར་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར་དུས། འོན་ཏེ་ཤེས་བྱའི་ཕྱིས་ཡོད། ཤེས་བྱ་གཟུགས་སོགས་དོན་ལྔ་པོ་དེའི་ཕྱིས་སུ་མིག་སོགས་ དེ་ནི་ཤེས་པ་ལྔ་པོ་དེ་དབང་ཤེས་ལྔ་པོ་དེ་གྲུབ་པ་རེད་ལབ་པ་ཡིན་ན། ཕྱིས་སུ་དེ་ནི་རང་བཞིན་གྱིས་གྲུབ་པའི་དབང་ཤེས་ལྔ་པོ་དེ་དེ་ནི་ཡོད་རེད་ལབ་པ་ཡིན་ན། དེ་ཚེ་ཤེས་པ་གང་ལས་སྐྱེས། འོ་དེ་རེད་ད། ད་ཁོ་ཀུན་རྫོབ་ཟེར་ན་ཐ་སྙད་ཙམ་ཁོ་བདེན་པར་མ་གྲུབ་པའི་ཐོག་ནས། དེ་ནི་ཤེས་བྱ་ཡུལ་ལྔ་པོ་དེ་སྔོན་ལ་གྲུབ། དེ་ལ་བརྟེན་ནས་དབང་ཤེས་ལྔ་པོ་དེ་ཕྱིས་སུ་གྲུབ་ཡ་དེ་ད་ག་རང་ཐ་སྙད་ཙམ་དུ་འཐད་ཀྱི་ཡོད་རེད། ཡིན་ན་ད་ལྟ་འདི་དགག་བྱ་ལ་གཏུགས་ནས་བཤད་ཀྱི་ཡོད་སོང་ཙང་། ཤེས་བྱ་ཡུལ་ལྔ་པོ་ཕྱི་ལོགས་སུ་དབང་ཤེས་ལྔ་རང་བཞིན་གྱིས་གྲུབ་པའི་དབང་ཤེས་ལྔ་པོ་དེ་འདྲ་ཅིག་གྲུབ་ཡ་ཡོད་རེད་པས་ཟེར་ན་དེ་རྩ་བ་ཉིད་ནས་གྲུབ་ཡ་ཡོད་མ་རེད། དེའི་ཕྱི་ལོགས་སུ། དེའི་ཕྱིས་སུ་ཟེར་དུས་སྒང་ལ་ཡང་འདི་ལ་ཡང་ང་ཚོས་གཟུགས་སོགས་དོན་ལྔ་གི་ཕྱིས་སུ་གྲུབ་པ་ཟེར་ན་འགྲིག་གི་འདུག་དེའི་ཕྱི་ལོགས་སུ་བྱུང་བ་ཡིན་པ་དེ་ད་ག་རང་ཐ་སྙད་དུ་ཙམ་དུ་ཡོད་རེད། ཡིན་ན་ཡང་རང་བཞིན་གྱིས་གྲུབ་པའི་དབང་ཤེས་ལྔ་པོ་དེ་དེའི་ཕྱི་ལོགས་སུ་བྱུང་བ་རེད་ཟེར་ན་དེ་འགྲིག་གི་ཡོད་མ་རེད། དེ་ཚེ་ཤེས་པ་གང་ལས་སྐྱེས། ད་རང་བཞིན་གྱིས་གྲུབ་པའི་གི་གཟུགས་སོགས་དོན་ལྔ་པོ་ལས་རང་བཞིན་གྲུབ་པའི་ཤེས་པ་ཅིག་སྐྱེ་དགོས་ཀྱི་ཡོད་པ་ཡིན་ན། ད་རང་བཞིན་གྱིས་གྲུབ་པའི་གཟུགས་སོགས་དོན་ལྔ་པོ་དེའི་གི་ཕྱི་ལོགས་སུ་གྲུབ་ཟེར་དུས་སྒང་ལ་ཁོ་ཚོ་དཔེ་འགག་འོང་དུས་སྒང་ལ་དཔེ་རྒྱུན་དང་བཅས་པ་འགག་འགྲོ་དགོས་ཀྱི་རེད། རྒྱུན་དང་བཅས་པ་འགག་འགྲོ་འོང་དུས་སྒང་ལ་ཡང་ད་དེ་རྒྱུན་དང་བཅས་པ་འགག་ཚར་སོང་པ་ཡིན་ན་ད་དེ་ལ་བརྟེན་ནས་ཤེས་པ་རང་བཞིན་གྱིས་གྲུབ་པ་ཅིག་སྐྱེ་ཐུབ་ཀྱི་ཡོད་མ་རེད། ཐལ་འགྱུར་བས་དེ་ཚོ་ཞིག་པའི་ཞིག་པ་དང་དངོས་པོ་འདོད་ཀྱི་ཡོད་རེད་པས། ཞིག་པ་གི་དམིགས་རྐྱེན་བྱེད་ཐུབ་ཀྱི་མ་རེད། ཞིག་པ་ཁོ་རང་གཟུགས་མ་རེད་བ། གཟུགས་ཅན་གྱི་དངོས་པོ་དེ་ལོག་སོང་པ་ཡིན་ན་དེ་ལ་བརྟེན་ནས་ཤེས་པ་རང་བཞིན་གྱིས་གྲུབ་པ་ཅིག་སྐྱེ་ཐུབ་ཀྱི་ཡོད་མ་རེད། ད་དོན་དག་འོ་དེ་འདྲ་ཅིག་རེད། ད་དེ་ཚོ་འདི་ནང་ནས་རྣམ་པ་ཚོ་ལ་བལྟས་ཚེ་ཞུ་བ་ཡིན་ན་ད་འདི་ནང་ལ་དཔེ་ཡག་པོ་འདུག་འདི་སྤྱོད་འཇུག་གི་འགྲེལ་བ་ཡོན་ཏན་བུམ་བཟང་ཟེར་དེ་རེད། ཨོ་དེ། འདི་ནང་ལ་ག་རེ་འདུག་ཟེར་དུས་སྒང་ལ། རྣམ་འགྲེལ་ཁོ་རང་ནང་ལོགས་ལ། མེད་པ་སྔར་ནས་མེད་ཕྱིར་དང་། ཕྱིས་ཀྱང་ཉེ་བར་མི་སྦྱོར་ཕྱིར། རྒྱུ་རྣམས་ཐམས་ཅད་སྔར་ཡོད་ཡིན། རྒྱུ་ཟེར་བ་དེ་དེ་དང་དེའི་རྒྱུ་ཡིན་ན་སྔ་རོལ་དུ་ཡོད་དགོས་ཀྱི་ཡོད་རེད། འོ། ད་ཁོ་རང་དུ་ཁོ་ཤེས་པ་དེ་སྔོན་ལ་སྐྱེ། དེའི་དམིགས་རྐྱེན་དེ་ཕྱིས་སུ་སྐྱེ་ན་འགྲིག་གི་མ་རེད། མཉམ་དུ་སྐྱེ་ན་འགྲིག་གི་མ་རེད། ངེས་པར་དུ་དམིགས་རྐྱེན་དེ་ཚོ་སྔོན་ལ་གྲུབ། དེ་ནས་ཤེས་པ་དེ་གྲུབ་དགོས་ཀྱི་ཡོད་རེད་དེ། དེ་དགོས་ཀྱི་ཡོད་རེད། ད་ཡིན་ན་ད་ལྟ་འདིའི་སྐབས་ཀྱི་འོ་དེ་འདྲ་ཡིན་ན་འདི་ག་རེ་ཟ། ཕྱི་ལོགས་སུ་གྲུབ་ན་འགྲིག་གི་མ་རེད་ཟེར་ནས་དེ་གསུང་ཡ་དེ་ག་རེ་ཟེར། འདི་ནང་ལ། དགག་བྱ་ལ་གཏུགས་ནས་འགོག་ཚུལ་ཡང་། དེ་འདྲ་ཡི་སྐྱེ་ཚུལ་གྱིས་བཏགས་དོན་བཙལ་ནས་འགོག་པ་སྟེ། འོ་དེ་སྐྱེ་ཚུལ་དེ་ད་ག་ཚོད་ཐ་སྙད་ཙམ་དུ་སྐྱེ་མི་སྐྱེ་གི་དེ་སྐད་ཆ་དེ་བཤད་དགོས་མ་རེད། ད་ལྟ་འདི་སྐབས་སུ་དགག་བྱ་ལ་གཏུགས་ནས་བཏགས་དོན་བཙལ་བའི་ཐོག་ནས་འགོག་གི་ཡོད་རེད། གཟུགས་སོགས་སྐད་ཅིག་སྔ་མ་ཞིག་པ་ལས་སྐྱེ་གམ། མ་ཞིག་པ་ལས་སྐྱེ། དང་པོ་མི་འཐད་དེ། གཟུགས་སོགས་ཞིག་པ་ལུགས་འདིར་སྤྱིར་དངོས་པོ་ཡིན་མོད། འོ་དེ་ནི་ཐལ་འགྱུར་བའི་ལུགས་ལ་གཟུགས་སྒྲ་ལ་སོགས་པ་ཞིག་པ་དེ་སྤྱིར་བཏང་གི་ཆ་ནས་དངོས་པོ་རེད། འོན་ཀྱང་དེ་དག་གཟུགས་ཀྱི་སྐྱེ་མཆེད་སོགས་མ་ཡིན་པས། དེ་ཞིག་པ་དེ་ཁོ་ལྡན་མིན་འདུ་བྱེད་ཡིན་སོང་ཙང་གཟུགས་ཀྱི་སྐྱེ་མཆེད་མ་རེད་བ། སྐྱེ་མཆེད་སོགས་མ་ཡིན་པས་མིག་ཤེས་སོགས་སྐྱེ་མི་ནུས་ཏེ། ད་དེ་དམིགས་རྐྱེན་བྱས་པ་ལ་བརྟེན་ནས་མིག་ཤེས་སོགས་སྐྱེ་ཐུབ་ཀྱི་མ་རེད། དེ་ནུས་ན། གལ་སྲིད་ཉི་མས་དེ་འདྲའི་ཞིག་པ་དེ་གི་དམིགས་རྐྱེན་བྱས་པ་ལ་བརྟེན་ནས་མིག་ཤེས་ལ་སོགས་པ་སྐྱེ་ཐུབ་ཀྱི་ཡོད་ན། ས་བོན་ཚིག་པས་ཀྱང་མྱུ་གུ་སྐྱེ་བར་འགྱུར་རོ། ས་བོན་མེད་པའི་ཚིག་རིས་ཐེབས་ས་ཉིད་ཀྱི་ས་བོན་དེ་གི་མྱུ་གུ་སྐྱེ་ཐུབ་ཀྱི་རེད་པས། འོ་དེ་སྐྱེ་མི་ཐུབ་པ་དང་གཅིག་པ་གཅིག་རྐྱང་རེད། མ་ཞིག་པ་ལས་སྐྱེ་ན་དུས་གཞན་གྱིས་བར་དུ་ཆོད་མ་ཆོད་གཉིས་ལས་གང་ཡིན། དུས་གཞན་དུ་བར་ཆོད་པ་དང་མ་ཆོད་པ་གཉིས། དང་པོ་ལྟར་ན་དམིགས་རྐྱེན་དེ་ལས་རྐྱེན་ཅན་དངོས་སུ་སྐྱེ་མི་སྲིད་པར་འགྱུར་ལ། ཕྱི་མ་ལྟར་ན་ནི་བདག་ཉིད་ཐམས་ཅད་ཀྱིས་ཐམས་ཅད་དུ་མ་ཆོད་ལ། ཁོ་གཉིས་བར་དུ་མ་ཆོད་པ་ཡིན་ན་སྐད་ཅིག་སྔ་ཕྱིའི་དུས་འདྲེས་ནས་གཅིག་ཏུ་འགྱུར་ན། ཁོ་དུས་འདྲེས་སོང་ན་གཅིག་ཆགས་འགྲོ་གི་རེད། དེ་ལ་རྐྱེན་དང་རྐྱེན་ཅན་སྔ་ཕྱི་བ་མི་སྲིད་པར་འགྱུར་ལ། འོ་དེ་ནི་ཁོ་གཉིས་དུས་འདྲེས་སོང་ན་ཁོ་རྐྱེན་རེད། ཁོ་འབྲས་བུ་རེད་ཟེར་རྒྱུ་འབྲས་ཀྱི་རྣམ་གཞག་དེ་འཐད་གི་མ་རེད། དུས་ཀྱིས་ཆོད་མ་ཆོད་ཀྱི་ཆ་གཉིས་ཡོད་ན་ཁྱབ་བྱེད་སུ་འགྱུར་བས། དེ་ལ་གཅིག་ཏུ་བྲལ་སོགས་ཀྱི་རིགས་པས་དཔྱད་ན་བདེན་མེད་ཉིད་དུ་འགྲུབ་ཀྱི་བདེན་པར་གྲུབ་པ་མི་སྲིད་དོ། འོ་དེ་རེད་ད། ཁོ། ད་དུས་དེ་ལ་ཡང་དེ་ནི་ཆོད་མ་ཆོད་དེ་འདྲ་གི་ཁྱད་པར་ཕྱེ་ནས། དེ་ནི་ཁོ་ཆ་དང་བཅས་མ་བཅས་དེ་འདྲ་བྱས། ད་ཁྱབ་བྱེད་ཡིན་པ་ཡིན་ན་ག་རེ་རེད་ཟེར། ཆ་དང་བཅས་པར་འགྱུར་འགྲོ་གི་རེད། ཆ་དང་བཅས་སོང་ན་ད་གཅིག་དུ་བྲལ་གྱི་རྟགས་ཀྱིས་ཨ་ནི་ང་ཚོ་བདེན་མེད་སྒྲུབ་པའི་རིགས་པ་དེ་ཚོ། འོ་ཆ་བཅས་ཆ་མེད་མངོན་གྱུར་ཆ་མེད་ཤེས་བྱ་ལ་མི་སྲིད་པ་དགག་འོང་དུས་སྒང་ལ། ད་ག་རང་ཨ་ནི་དེ་བདེན་པར་མ་གྲུབ་པ་ཆགས་འགྲོ་གི་རེད་མ་གཏོགས་བདེན་པར་གྲུབ་པ་ཆགས་ཡོད་མ་རེད། འོ་ད་འདི་ནང་ལ་དེ་འདྲ་གསུངས་འདུག་ཡང་རྣམ་པ་ཚོ་འདི་དེ་འདྲའི་ར་བ་ཡིན་ན་ནི་འདི། 650 འོ་དེ་འདྲའི་ནང་ལ་འདུག་ཡ་ད་དེ་ཧ་ལས་ལས་ཡག་པོ་ཅིག་རེད་ཤག་ཡང་དེ་འདྲའི་འདྲ་མི་འདྲ་ཀློག་ཐུབ་ན་གཅིག་གི་ནང་ལ་གསལ་བོ་མེད་པ་དེ་གཅིག་གི་ནང་ལ་གསལ་བོ་ཆགས་ཡ། འོ་དེ་འདྲའི་གི་དཔེ་མི་སྲིད་ཡག་པོ་ཡོད་རེད། དེ་རེད་ད། ད་ཤེས་བྱ་ཡུལ་ལས་སྔར་དབང་ཤེས་ཡོད་ན་ནི་དེ་ནི། ད་འདི་ཡ་འགྲེལ་བ་དང་ཀློག་མི་དགོས་པ་བྱས་བྱུང་། རེད་བ། ད་དེ་ད་གི་གོང་དུ་ཞུ་བ་འདི་དེ་རེད། ད་དེ་ཡན་ཆོད་དེ་གི་ག་རེ་རེད་ཟེར་དུས་གང་ལ་སེམས་དྲན་པ་ཉེར་བཞག་དེ་འགྲོ་ས་རེད། ད་ང་ཚོ་དྲན་པ་ཉེར་བཞག་བཞི་གི་ནང་ནས་ལུས་དྲན་པ་ཉེར་བཞག་འགྲོ་ཚར་རེད། ཚོར་བ་དྲན་པ་ཉེར་བཞག་འགྲོ་ཚར་རེད། སེམས་དྲན་པ་ཉེར་བཞག་དེ་འགྲོ་ཚར་རེད། དོན་དག་འདི་སྐབས་ལ་ཡ་དེ་དྲན་པ་ཉེར་བཞག་ཟེར་ཡོང་དུས་གང་ལ་དེ་དག་སྟོང་གཞི་ཆོས་ཅན་ལ་བཟུང་ནས་དེ་དག་རང་བཞིན་གྱིས་གྲུབ་པ་གྲུབ་མ་གྲུབ་དཔྱད་ནས་རང་བཞིན་མེད་པ་གཏན་ལ་འབེབས། རང་བཞིན་མེད་པ་གཏན་ལ་འབེབས་ནས་དེ་སྒོམ་ཚུལ། འོ་དེ་ལ་ཡ་དེ་ནི་ད་དྲན་པ་ཉེར་བཞག་ཟེར་ཏེ། ད་དེ་ཚོ་དེ་ཚར་ནས་ད་ཨ་ནི་ཆོས་དྲན་པ་ཉེར་བཞག་དེ་རེད། ད་ཆོས་དྲན་པ་ཉེར་བཞག་དེ་ལ་ག་རེ་གསུང་གི་འདུག་ཟེར་ཏེ་དེ་ནི་ཆོས་དྲན་པ་ཉེར་བཞག་བསྒོམ་པ་ནི། དེ་ལྟར་ཆོས་རྣམས་ཐམས་ཅད་ཀྱི། སྐྱེ་བ་རྟོགས་པར་འགྱུར་མ་ཡིན། དེ་ལྟར་ཟེར་ཏེ་ག་རེ་དེ་ལྟར། དེ་སྒྲ་འཇུག་ས་ག་རེ་རེད་ཟེར། གོང་དུ་ལ་ཆོས་ཀྱི་བདག་མེད་གཏན་ལ་འབེབས་འོང་དུས་གང་ལ་ལུས་དྲན་པ་ཉེར་བཞག་ལུས་རང་བཞིན་མེད་པ་གཏན་ལ་འབེབས། ཚོར་བ་དྲན་པ་ཉེར་བཞག་གཏན་ལ་འབེབས། སེམས་དྲན་པ་ཉེར་བཞག་གཏན་ལ་འབེབས་པ་དེ་ལྟར་ཟེར། དེ་ལྟར་ཟེར་དེ་རེད། འོ་དེ་ཚོ་རང་བཞིན་མེད་པ་དེ་ལྟར་ན། ཆོས་ཐམས་ཅད་ཀྱི། ད་ཆོས་ཐམས་ཅད་ཀྱི་སྐྱེ་བ་རྟོགས་པར་མ་ཡིན་ནོ་ཟེར་དུས་གང་ལ་ཆོས་ཐམས་ཅད་ཀྱི་སྐྱེ་བ་རང་བཞིན་གྱིས་གྲུབ་པ་དེ་དེ་ནི་ཚད་མ་གང་གིས་ཡང་རྟོགས་ཡོད་མ་རེད། འོ་དེ་རེད་ད། དེ་ལྟར་ཆོས་རྣམས་ཐམས་ཅད་ཀྱི་སྐྱེ་བ་རྟོགས་པར་འགྱུར་མ་ཡིན་ཟེར་དུས་གང་ལ། དེ་གོང་ལ་དེ་ནི་རང་བཞིན་མེད་པ་དེ་ནི་ལུས་དྲན་པ་ཉེར་བཞག་ལ་སོགས་པ་གཏན་ལ་འབེབས་པ་དེ་ནང་བཞིན་གྱི་ཆོས་ཐམས་ཅད་ཀྱི་སྐྱེ་བ་དེ་ཉིད་རང་བཞིན་གྱིས་རྟོགས་པར་འགྱུར་བ། རང་བཞིན་གྱིས་གྲུབ་པ། རང་བཞིན་གྱིས་གྲུབ་པའི་ཚུལ་གྱིས་རྟོགས་པར་འགྱུར་བ་མ་ཡིན་ནོ། འོ་དེ་འདྲ་ཅིག་གོ་དགོས་རེད་ད་རྩ་བ་རེད། འོ་དེ་གི་ཆོས་དྲན་པ་ཉེར་བཞག་དེ་ད་དོན་དག་དེ་རེད་ད། ད་དེ་ག་གི་ཆོས་དྲན་པ་ཉེར་བཞག་དེ་དུས་དེ་ད་རྩ་ཚིག་དེ་གི་ཚིག་རྐང་གཉིས་མ་གཏོགས་མི་འདུག་འོ་དེ་གི་ཆོས་དྲན་པ་ཉེར་བཞག་དེ་གཏན་ལ་འབེབས་ཡོང་དགོས་རེད། དོན་དག་ད་དེ་འོ་ན་དེ་ནང་ལ། འདུས་མ་བྱས་མར་འདུས་བྱས་ཀྱི་ཆོས་དེ་ཚོ་ཁོ་སྐྱེ་བ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ལབ་འོང་དུས་གང་ལ་འདུས་བྱས་ཀྱི་ཆོས་མ་གཏོགས་འདུས་མ་བྱས་ཀྱི་ཆོས་སོང་རང་བཞིན་གྱིས་མེད་པ་གཏན་ལ་འབེབས་མ་སོང་བ་དེ་ག་རེ་རེད་ལབ་པ་ཡིན་ན། འོ་དེ་ད་ནམ་རྒྱུན་ང་ཚོ་འདུས་བྱས་རབ་ཏུ་མ་གྲུབ་པའི། འདུས་མ་བྱས་རྣམས་ཇི་ལྟར་འགྲུབ་ཟེར་ཏེ། འདུས་བྱས་རང་བཞིན་མེད་པ་གཏན་ལ་ཕེབས་ཚར་དུས་གང་ལ་དེ་ལ་བརྟེན་པའི་འདུས་མ་བྱས་དེ་ཚོ་ཚང་མ་དེ་དེ་ནི་ཁོ་རང་བཞིན་མེད་པ་གཏན་ལ་འབེབས་ཐུབ་ཡ་ཡིན་པ་རེད། འདུས་བྱས་རང་བཞིན་གྱིས་གྲུབ་པ་མེད་པ་ཡིན་ན་འདུས་མ་བྱས་དེ་ཚོ་རང་བཞིན་གྱིས་གྲུབ་པ་ཇི་ལྟར་འཐད་དེ་འཐད་ཀྱི་མ་རེད་ཟེར་ད་དེ་དོན་དག་དེ་གི་ཐོག་ནས་སྒྲུབ་འོང་གི་རེད། སྔར་བཤད་པ་དེ་ལྟར་ཆོས་རྣམས་ཐམས་ཅད་ཀྱི་སྐྱེ་བ་རང་བཞིན་གྱིས་གྲུབ་པ་རྟོགས་པར་འགྱུར་བ་མ་ཡིན་ཏེ། འཕགས་པ་བློ་གྲོས་མི་ཟད་པས་བསྟན་པའི་མདོ་གི་ནང་ལོགས་ལ་གསུངས་པ་ལྟར། འདུས་བྱས་དང་འདུས་མ་བྱས་ཀྱིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པར་རྟོགས་པར་བྱའོ། འོ་དེ་རེད་ད། འདུས་བྱས་རབ་ཏུ་མ་གྲུབ་པ་ཟེར། འདུས་བྱས་ཀྱི་ཆོས་རྣམས་རང་བཞིན་མེད་པ་ཡིན་པ་སོང་ཙང་། དེ་ལ་བརྟེན་པའི་འདུས་མ་བྱས་ད། དེ་ལ་བརྟེན་པ་ཟེར་དེ་གང་རེད་ལབ་འོ་རེད་ཟེར་ན། འདུས་མ་བྱས་ཀྱི་ཆོས་ག་འདྲ་ཅིག་ཡིན་པ་ཡིན། གདགས་གཞི་འདུས་བྱས་ཅིག་ལ་བརྟེན་ནས་སྐྱེ་དཀར་ཟ། གདགས་གཞི་འདུས་བྱས་ཅིག་ལ་བརྟེན་དགོས། གདགས་གཞི་འདུས་བྱས་ཅིག་ལ་མ་བརྟེན་པར། ཨ་ནི། འདུས་མ་བྱས་ཟེར་དེ་གང་ལ་ཁོ་ཧྲང་ཧྲང་བ་དེ་ནི་གདགས་གཞི་འདུས་བྱས་ལ་མ་བརྟེན་མཁན་གྱི་འདུས་མ་བྱས་ཅིག་ཡོད་མ་རེད། འོ་དེ་འདི་གང་ལ་ཁོ་གང་གདགས་ས་གི་གཞི། འདུས་བྱས་དེ་རང་བཞིན་མེད་པ་ཡིན་གསུངས་པ་ཡིན་ན། དེ་ལ་གདགས་པའི་དེ་ནི་འདུས་མ་བྱས་དེ་ཡང་རང་བཞིན་མེད་པ་ཁོ་ཡིན་པ་ཆགས་འགྲོ་གི་རེད། མ་གཏོགས་གདགས་གཞི་རང་བཞིན་མེད་པ་ཅིག་ལ་ཡང་གདགས་ཆོས་ཨ་ནི་རང་བཞིན་གྱིས་གྲུབ་པ་ཅིག་ཡོང་ཤེས་ཀྱི་མ་རེད། ཡ་ད་དེ་ཡན་ཆོད་དུ་ཆོས་རང་བཞིན་མེད་པ། ད་དེ་ཡན་ཆོད་དུ་ང་ཚོ་ག་རེ་ཟེར། དྲན་པ་ཉེར་བཞག་བཞིའི་སྒོམ་ཚུལ་དང་གཏན་ལ་འབེབས་ཚར་རེད། ད་དོན་དག་དེ་རེད། ད་དྲན་པ་ཉེར་བཞག་དེ་ལ་ཡང་དྲན་པ་ཉེར་བཞག་སྒོམ་ཚུལ་དེ་ལ་ཡང་སྐྱེ་སྒོམ་འཇོག་སྒོམ་གཉིས་ཀའི་ཆ་ཡོད་པ། དེ་ཁོ་རང་དྲན་པ་ཉེར་བཞག་ཁོ་རང་གི་མཚན་ཉིད་རང་སྤྱིའི་མཚན་ཉིད་གཉིས་གཉིས་སུ་བརྟགས་ཏེ་སྒོམ་ཟེར་ཡ། འོ་དེ་འདྲ་ཡོང་གི་རེད། འོ་དེ་ཡིན་དུས་གང་ལ་ཡང་དྲན་པ་ཉེར་བཞག་ལ་འཇོག་སྒོམ་ཁོ་ན་ཡིན་པས་ཁྱབ་བསམ་པ་འདྲ་བོ་དེ་ཧ་ཅང་གི། འོ་དེ་ནི་བསམ་བློ་ཀུ་སུ་རྟོགས་འགྲོ་གི་ཡོད་རེད། འོ་དེ་སྒོམ། འོ་དེ་ད་འདི་ནང་ལ་དེ་ནི་ཁོ་སྤྱོད་འཇུག་ཁོ་རང་ནང་ལ་དེ། འོ་དེ་ནི་དྲན་པ་ཉེར་བཞག་བཞི་གི་ཐོག་ནས་ཆོས་ཀྱི་བདག་མེད་གཏན་ལ་འབེབས་ཟེར་དེ་དེ་རེད། ད་དེ་ཚོ་ཡག་པོ་ཤེས་དགོས། ད་གཞུང་ཆེན་པོ་ནང་ལ་ཡར་འགྲོ་འོང་དུས་གང་ལ་ད་དེ་འདྲ་དེ་འདྲ་ཁོ་འགྲོ་སྟངས་དངོས་གནས་དེ་ག་རེ་ཡོད་རེད། འོ་དེ་འདྲ་ཡོང་དགོས་རེད་བ། ཡ་ད་དེ་འདྲ་འགྲོ་དགོས། ད་དེ་ནི་ས་བཅད་གཉིས་པ་དེ་རེད། ད་བདེན་གཉིས་མི་འཐད་པའི་མཐར་དེ་ནི་རྩོད་པ་སྤོང་བ་དེ་རེད་ད། ད་ད་ལྟ་དེ་གང་ལ་ཡ་ལུས་རང་བཞིན་གྱིས་ཡོད་མ་རེད། ཚོར་བ་རང་བཞིན་གྱིས་ཡོད་མ་རེད། སེམས་རང་བཞིན་གྱིས་ཡོད་མ་རེད། དེ་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་ཀྱི་མ་རེད་ཟེར་ནས་དེ་འདྲའི་གཏན་ལ་འབེབས་འོང་དུས་གང་། ད་དེ་འདྲ་ཡིན་པ་ཡིན་ན་དེ་ནི་བདེན་པ་གཉིས་འགྲིག་གི་མི་འདུག་ག་རེ་རེད་ཟེར། ཀུན་རྫོབ་པའི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ཁྱེད་རང་རང་བཞིན་གྱིས་མ་གྲུབ་ཟེར་གི་འདུག་ཨ། ད་དངོས་པོ་སྨྲ་བ་དེ་ཚོ་ཡ་ག་རེ་ཟ། ཐལ་འགྱུར་བ་ལ་རྩོད་པ་རྒྱག་དགོས་རེད་ད། ཁྱེད་རང་ད་ཆོས་ཚང་མ་རང་བཞིན་གྱིས་མེད་ཟེར་གི་འདུག་ཨ། ད་རང་བཞིན་གྱིས་མེད་པ་ཡིན་ན་དེ་ནི་ཀུན་རྫོབ་པའི་ཆོས་དེ་ཚོ་དེ་ནི་ཚང་མ་ད་རང་བཞིན་གྱིས་མེད་འགྲོ་གི་རེད། དེ་མེད་སོང་པ་ཡིན་ན་ཀུན་རྫོབ་པའི་ཆོས་མེད་པ་ཆགས་འགྲོ། ཀུན་རྫོབ་པའི་ཆོས་མེད་པ་ཆགས་སོང་ན། དེ་ནི་ཀུན་རྫོབ་བདེན་པ་མེད་པ་ཆགས་འགྲོ་གི་རེད། ཀུན་རྫོབ་བདེན་པ་མེད་པ་ཆགས་སོང་ན་ད་བདེན་པ་གཉིས་མེད་པ་ཆགས་འགྲོ་གི་རེད། འོ་ད་དོན་དག་དེ་དེ་འདྲ་ཅིག་འདི་རྩོད་པ་ཟེར་དེ་དེ་རེད། བདེན་གཉིས་མི་མཐུན་པའི་རྩོད་པ་ཟེར་དེ་དེ་རེད། ད་དེ་སྤང་། དེ་འདྲའི་རྩོད་པ་རྒྱག་འོང་དུས་ག་ལ་དེ་ཕར་སྤང་དགོས་རེད་བ། དེ་འདྲའི་ལོག་རྟོག་དེ་ཕར་སེལ་དགོས་རེད་བ། རྟོག་པ་དེ་སེལ་དགོས་རེད། དེ་ལ་གསུམ་ཡོད་རེད། ཧ་ཅང་ཐལ་བ་སྤངས་པ། ད་ཧ་ཅང་ཐལ་བ་ཅིག་འཕེན། ཐུག་མེད་དུ་ཐལ་བ་སྤངས་པ། དོན་སྤྱི་བདེན་པར་གྲུབ་པ་ལ་སྒྲུབ་བྱེད་མེད་པར་བསྟན་པ། དོན་སྤྱི་ཟེར་ད་ཡ་ས་བཅད་ཁོ་རང་ཁ་ཐུག་ཁ་ཐུག་གོ་བ་བརྒྱབ་ན་ཡག་ས་རེད། ད་དང་པོ་ཧ་ཅང་ཐལ་བ། འདི་ནི་ཧ་ཅང་ཐལ་བ་སྤངས་པ་ཟེར་ཏེ། དེ་ལ་ཡང་རྩོད་པ་དང་ལན་གཉིས་འདུག་ཨ། ད་དེ་ག་རེ་གསུང་གི་འདུག་ཟེར་དེ་འདི་དང་པོ་ཧ་ཅང་ཐལ་བ་དེ་ག་རེ་རེད་ཟེར་ཁོ། གལ་ཏེ་དེ་ལྟར་ཀུན་རྫོབ་མེད། དེ་ལ་བདེན་གཉིས་ག་ལ་ཡོད། འོ་ད་ཧ་ཅང་ཐལ་བ་གི་རྩོད་པ་དེ་ལ་ཤོ་ལོ་ཀ་གཅིག་ཡོད་རེད། ཤོ་ལོ་ཀ་གཅིག་གི་ནང་ནས་ཚིག་རྐང་དང་པོ་གཉིས་དེ་འདི། གལ་ཏེ་དེ་ལྟར། གལ་ཏེ་གལ་སྲིད་གཉིས་མེད་ཁྱེད་རང་གི་ད་ཆོས་ཐམས་ཅད་རང་བཞིན་མེད་པ་ཡིན་པ་དེ་ནི་འོ་དེ་ནི་བཤད་ཀྱི་ཡོད་པ་ཡིན་ན། དེ་ལྟར་ན་ད་ཀུན་རྫོབ་བདེན་པ་མེད་པ་ཆགས་ཀྱི་རེད། ཀུན་རྫོབ་པའི་ཆོས་ཐམས་ཅད་མེད་པ་ཆགས་ཀྱི་རེད། ཀུན་རྫོབ་ཆོས་ཐམས་ཅད་མེད་པ་ཆགས་དགོས་དུས་ཀུན་རྫོབ་ཀྱི་ཆོས་ཐམས་ཅད་རང་བཞིན་མེད་པ་རེད་འདུག་ཨ། ཀུན་རྫོབ་ཀྱི་ཆོས་ཐམས་ཅད་རང་བཞིན་མེད་པ་དང་མེད་པ་གཅིག་པ་རེད་བ། ད་ཁོ་རང་གི་འདོད་པ་གཞི་བཞག་ཅིག་དེ་རྟོག་པ་དེ་བསླངས་ཡོང་དགོས་རེད། ཐལ་འགྱུར་བའི་ལུགས་ལ་རང་བཞིན་གྱིས་མེད་ཀྱང་ཡོད། འོ་དེ་གི་རྣམ་གཞག་དེ་འགྲིག་གི་ཡོད་རེད། ཁོ་རང་གི་རང་བཞིན་མེད་པ་དང་མེད་པ་གཉིས་གཅིག་པ་བསམ་ཐུགས་བསམ་ཞིབ་པའི་ཐོག་ནས་འདི་རྟོག་པ་དེ་ཡོང་གི་ཡོད་རེད། འོ། དེ་ལ་བདེན་གཉིས་ག་ལ་ཡོད། དེ་འདྲ་ཡིན་པ་ཡིན་ན་ད་ཤེས་བྱ་ལ་བདེན་པ་གཉིས་ག་ལ་ཡོད་དེ། ཡོད་མ་རེད། ག་རེ་ཟེར་ཀུན་རྫོབ་བདེན་པ་ཡོད་མ་རེད་བ། ཀུན་རྫོབ་མེད་པ་ཡིན། ཀུན་རྫོབ་བདེན་པ་མེད་པ་ཡིན་ན་དོན་དམ་བདེན་པ་གང་བརྟེན་ས་གི་གཞི་ཀུན་རྫོབ་བདེན་པ་མེད་པ་ཡིན་ན་ད། བདེན་པ་གཉིས་ཀ་མེད་པ་ཆགས་འགྲོ་གི་རེད། ཧ་ཅང་ཐལ་བ་ཟེར་དེ་དེ་རེད། ཡི་གེ་གང་ལ་ཡ་ད་ཁ་སང་ང་ཚོ། ག་རེ་ཟེར། ཀུན་རྫོབ་དང་ནི་དོན་དམ་བདེན། འདི་ནི་བདེན་པ་གཉིས་སུ་འདོད་ཟེར་ཏེ་ཤེས་བྱ་དབྱེ་གཞི་བྱས་ནས་དེ་ལ་བདེན་པ་གཉིས་ཡོད་རེད། ད་བདེན་པ་གཉིས་ཀྱི་ངོ་བོ་ག་རེ་རེད་ཟེར་དུས་གང་ལ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ནས་ད་མགོ་ནས་ང་ཚོ་དེ་ལེའུ་དགུ་པ་དང་མགོ་བཙུགས་ས་ནས་འོ་དེ་འདྲ་བྱས་ནས་ཕྱེ་ཡིན་པ། ཤེས་བྱ་ལ་བདེན་པ་གཉིས་དབྱེ་བ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཡོད་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ངོ་བོ་ག་རེ་རེད། ཨ་ནི་ཁོ་ག་རེ་རེད་ཟེར། ཐ་སྙད་པའི་ཚད་མའི་རྙེད་དོན་མ་ཡིན་པར། ཨ་ནི་དོན་དམ་དཔྱད་པའི་ཤེས་པའི་རྙེད་དོན་འདི་ལ་ཡང་དོན་དམ་བདེན་པ་ཟེར་གི་རེད། ཐ་སྙད་པའི་ཚད་མའི་ཤེས་པའི་རྙེད་དོན་འདི་ལ་དོན་དམ་བདེན་པ་ཟེར་གི་རེད། འོ་མ་རེད། ཀུན་རྫོབ་བདེན་པ་ཟེར་གི་རེད། འོ་དེ་གཉིས་ངོ་བོ་དང་བཅས་པ་ཤེས་སོང་ཨ། ད་འདི་ཁ་ཐུག་ལས་མ་ཡང་ཀུན་རྫོབ་བདེན་རང་བཞིན་གྱིས་གྲུབ་གི་མ་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་གི་མ་རེད། རང་བཞིན་གྱིས་ཡོད་མ་རེད། རང་བཞིན་གྱིས་མེད། རང་བཞིན་གྱིས་མེད་མེད་མེད་དེ་འདྲ་ལབ་འོང་དུས་གང་ལ། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་འོང་དུས་གང་ལ། ད་དེ་ཚོ་མེད་པ་ཡིན་ན། ཀུན་རྫོབ་བདེན་པ་མེད་པ་ཆགས་འགྲོ་གི་རེད། དེ་ཡིན་པ་ཡིན་ན་བདེན་པ་གཉིས་ཡོང་ཤེས་ཀྱི་མ་རེད་ཟེར་དེ་རེད། ཡིན་ན་ཡང་ཐལ་འགྱུར་བས་དེ་རང་མེད་ཟེར་དེ། རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་གྱིས་ལྟའོ་ཟེར། རང་བཞིན་གྱིས་མ་གྲུབ་པ་རེད། གཟུགས་རང་བཞིན་གྱིས་མེད། ད་གི་ཤེས་རབ་སྙིང་པོ་ནང་ལ་གཟུགས་མེད་སྒྲ་མེད་ཟེར་དེ། གཟུགས་རང་བཞིན་གྱིས་མེད། སྒྲ་རང་བཞིན་གྱིས་མེད་ཟེར་དགག་བྱ་གི་ཁྱད་པར་སྦྱར་ནས་གསུང་གི་ཡོད་རེད་མ་གཏོགས། ད་ག་ཚད་གཟུགས་ཐ་སྙད་དུ་མེད་ཟེར་ནས་གསུང་གི་ཡོད་མ་རེད། གལ་ཏེ་སྔར་ཡུལ་ཡུལ་ཅན་སྔ་ཕྱི་ལ་བརྟགས་ནས་བྱས་ཙང་། གང་ལ་དེ་ནི་ཡུལ་ཡུལ་ཅན་སྔ་ཕྱི་ལ་བརྟགས་ནས་བཀག་སོང་། དེ་ནི་དེ་རྣམ་ཤེས་རང་བཞིན་མེད་པར་བཀག་འོང་ནས། བརྟགས་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པ་དེ་ལྟར་ན་ཀུན་རྫོབ་ཏུ་གྲུབ་པར་འདོད་པ་ལ་ཡང་སྐྱོན་དེ་མཚུངས་ཤིང་། ད་ཀུན་རྫོབ་ཏུ་གྲུབ་པ་ལ་ཡང་སྐྱོན་དེ་མཚུངས། རང་གི་མཚན་ཉིད་ཀྱིས་གྲུབ་པ་མི་སྲིད་ན། རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པ་ཡིན་ན་ཆོས་གང་ཡང་བཞག་ས་མེད་པས། ཆོས་ག་རེ་ཡིན་ན་ཡོད་པ་བཞག་ཐུབ་ཀྱི་མ་རེད། དེ་ནི་ཀུན་རྫོབ་མེད་པར་འགྱུར་ཞིང་། ད་ཀུན་རྫོབ་བདེན་པ་མེད་པ་ཆགས་འགྲོ་གི་རེད། དེ་ལ་བདེན་གཉིས་ག་ལ་ཡོད། དེ་ནི་དེ་འདྲ་ཡིན་པ་ཡིན་ན་ད་ཤེས་བྱ་ལ་བདེན་གཉིས་ག་འདྲ་ག་འདྲ་བྱས་ནས་ཡོད་རེད། ག་ལ་ཡོད་དེ། གཉིས་ཀ་མེད་ལ། བདེན་པ་གཉིས་ཀ་མེད་པ་ཆགས་འགྲོ་གི་རེད། གཉིས་ཀ་ཟེར་ཏེ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀ་མེད་པ་ཆགས་འགྲོ་གི་རེད། གལ་ཏེ་གཟུགས་སྒྲ་སོགས་བློ་ཀུན་རྫོབ་པ་རང་གི་མཚན་ཉིད་ཀྱིས་གྲུབ་པ་ཞེན་པའི་ངོར་བདེན་པར་ཡོད་པ་ཡིན་གྱི། ཡུལ་རང་གི་ངོས་ནས་བདེན་པར་མེད་པས་ཀུན་རྫོབ་ཏུ་ཡོད་པར་ཁྱེད་ཀྱིས་ཁས་བླངས་པ་ཡིན་ལ། ཁྱེད་རང་གི་ད་ག་རང་རེད། བློ་ཀུན་རྫོབ་པ་བདེན་འཛིན་གྱི་ངོར་ཡོད་པ་རང་གི་མཚན་ཉིད་ཀྱིས་གྲུབ། དེ་ནི་གར། འདས་དུས། བདེན་པར་ཡོད་པ་ཡིན་གྱི། བདེན་པར་ཡོད་པ་རེད། རང་གི་ངོ་བོའི་སྒོ་ནས་བདེན་པར་མེད་པའི་ཀུན་རྫོབ་ཏུ་ཡོད་པ་དེ་ཁྱེད་རང་གིས་ཁས་བླངས་པ་རེད། འོ་དེ། བདེན་པར་ཡོད་པ་ཡིན་གྱི། ཡུལ་རང་གི་ངོས་ནས་བདེན་པར་མེད་པས། ཁྱེད་རང་གིས་ག་རེ་ཟེར་ནས་བདེན་པར་མེད་པ་རེད། ཡུལ་རང་གི་ངོས་ནས་དེ་ནི་ཀུན་རྫོབ་ཏུ་ཡོད་མ་རེད། འོ་དེ་འདྲ་ལ་བདེན་པར་མེད་པ་ཡིན། ཡུལ་རང་གི་ངོས་ནས་ཡོད་མ་རེད། ཁོ་རང་ཡོད། ཡུལ་རང་གི་ངོས་ནས་ཡོད་མ་རེད། ཅོག་ཙེ་རེད། ཅོག་ཙེ་ཡུལ་རང་གི་ངོས་ནས་ཡོད་པ་མ་རེད་ཟེར་ཏེ། ཅོག་ཙེ་ཡོད་མ་རེད་ཟེར་ཏེ་གཅིག་པ་གོ་འགྲོ་གི་རེད། འོ་དེ་གཅིག་པ་གོ་རྒྱུ་ཡོད་མ་རེད། ཅོག་ཙེ་ཡུལ་རང་གི་ངོས་ནས་ཡོད་མ་རེད་ཟེར་ཏེ། ཅོག་ཙེ་ཡོད་མ་རེད་ཟེར་ཏེ་གཉིས་གཅིག་པ་མ་རེད། འོ་དེ་ཁྱེད་རང་གིས་ཁས་བླངས་སོང་ཨ་ཟེར་ནས་ཐལ་འགྱུར་བ་ལ་ཡ། འོ་དེ་འདྲ་ཅིག་ད་ཡང་འདི་ད་འདི། དེ་ཡང་ཀུན་རྫོབ་གཞན་གྱིས་ན། སེམས་ཅན་མྱ་ངན་ག་ལ་འདའ། དེ་ཡང་ཟེར་དུས་སྒང་ལ་འདི་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། དེ་ལྟར་ན་ཁྱོད་ཀྱིས་ཀུན་རྫོབ་བདེན་པ་དེ་ད་ཐལ་འགྱུར་བ་ཁྱེད་རང་གི་ཀུན་རྫོབ་བདེན་པ་བཞག་སྟངས་དེ་དཔེར་ན་ང་ཚོ་ད་དང་པོ་འདིའི་ནང་ལ་ཨོ་རེད། ཁོ་རང་འོག་གི་འགྲེལ་བ་དང་གཅིག་ཀློག་ནས་དེ་ནས་འགྲེལ་བཤད་ཅིག་བརྒྱབ་ན་དེ་ཚེ་གསལ་བོ་ཆགས་ས་རེད་བསམ། དེ་ལྟར་ན་ཁྱོད་ཀྱིས་ཀུན་རྫོབ་དེ་ཁྱོད་ཀྱིས་ཟེར་དེ་ཐལ་འགྱུར་བ་ཁྱེད་རང་གིས་ཀུན་རྫོབ་བདེན་པ་བཞག་སྟངས་དེ་དེ་ཡང་། ཀུན་རྫོབ་བདེན་པ་བཞག་སྟངས་དེ་ཡང་། ཐག་པའི་ངོས་ནས་སྦྲུལ་དུ་མེད་ཀྱང་། ད་དཔེར་ན་ང་ཚོ་ཐག་ཁྲ་སྦྲུལ་དུ་འཛིན་ནས་དེ་ལ་ཞེད་སྣང་སྐྱེ་མཁན་གྱི་མི་གཅིག་ཡོད་རེད་བ། ཁོ་སྤྱིར་བཏང་གི་ཆ་ནས་ཐག་ཁྲ་ངོས་ནས་སྦྲུལ་གྲུབ་ཡོད་རེད་པས་ཟེར་ན་ཐག་ཁྲ་ངོས་ནས་ད་སྦྲུལ་ཡོད་མ་རེད། ཡིན་ན་ཐག་ཁྲ་སྦྲུལ་འཛིན་པའི་འཁྲུལ་པའི་བློ་ངོ་ལ་ཁོ་སྦྲུལ་གཅིག་ཁོ་རང་དེ་ནས་ཡོད་དེ་རེད་བ། འོ་དེ། ཐག་ཁྲ་ངོས་ནས་སྦྲུལ་དུ་མེད་ཀྱང་སྦྲུལ་དུ་ཞེན་པའི་ངོར་སྦྲུལ་དུ་ཡོད་པ་ལྟར་ཀུན་རྫོབ་ཏུ་ཡོད་པར་བློ་གཞན་གྱིས་ཡོད་པར་རློམ་པ་ཙམ་གྱིས་བཞག་པ་ཡིན་ལ། དེ་ལྟ་ན་སེམས་ཅན་རྣམས་ཀུན་རྫོབ་ཏུ་ཡང་མྱ་ངན་ལས་ག་ལ་འདའ་སྟེ་ཐར་པ་ཐོབ་པ་མི་སྲིད་པར་ཐལ། ཡོད་པ་ཐམས་ཅད་ཕྱིན་ཅི་ལོག་གི་རྨོངས་པ་ཙམ་དུ་ཟད་པའི་ཕྱིར། མདོར་ན་ནི་ཐར་པ་ཐོབ་པའི་དོན་དུ་ལྟ་བ་གཏན་ལ་ཕབ་པ་དོན་མེད་པར་ཐལ་ལོ་ཞེ་ན། འོ་དེ་བར་དུ་ཧ་ཅང་ཐལ་བ་དེ་དེ་རེད། ད་ང་ཚོ་རྩ་བའི་མགོ་ལ་ཡར་ཅིག་འགྲོ་བ་ཡིན་ན་དེ་ད་ཡག་པོ་ཆགས་སོང་། ག་རེ་ཟེར། དེ་ཡང་ཟེར་ཏེ་ཁྱེད་རང་ཐལ་འགྱུར་བ་ཁྱེད་རང་གི་ཀུན་རྫོབ་བདེན་པ་བཞག་ས་དེ་ཡང་། བློ་ཀུན་རྫོབ་པ་འཁྲུལ་ངོར། འཁྲུལ་ངོར་ཡོད་རེད་ཡུལ། ཁོ་རང་ཡོད་མ་རེད། ཡིན་ན་དཔེར་ན་ཅོག་ཙེ་ཡོད་མ་རེད། ཡིན་ན་ཅོག་ཙེ་འཁྲུལ་བའི་བློ་འཁྲུལ་བ་ཅིག་གི་ངོ་ལ་ཡོད་རེད། ཁོ་རང་ཡོད་མ་རེད། ཡིན་ན་ཡང་བློ་འཁྲུལ་བ་ཅིག་གི་ངོ་ལ་ཡོད་རེད་ཟེར་ཡ་འགྲོ། འོ་དེ་འདྲ་ཅིག་ཁྱེད་རང་ལབ་གི་འདུག་ཨ། དཔེར་ན་ང་ཚོ་ཐག་ཁྲ། ཐག་ཁྲའི་ངོས་ནས་སྦྲུལ་དུ་མ་གྲུབ་ཀྱང་། ཐག་ཁྲ་སྦྲུལ་འཛིན་པའི་བློ་ཡི་འཁྲུལ་ངོ་ལ་ཐག་ཁྲ་སྦྲུལ་ཡོད་པ་ཙམ་རེད། ཁོ་རང་གི་དེ་ནི་ཡོད་རེད་བསམ་པ་ཙམ་འོ་དེ་འདྲ་ཅིག་ཡོང་གི་འདུག་ཁྱེད་རང་གི་ཀུན་རྫོབ་ཀྱི་ཆོས་བཞག་སྟངས་ཚང་མ་དང་དེ་ནང་བཞིན་ཅིག་ཆགས་འགྲོ་གི་འདུག་ཨ་ཟེར་བ་ད། ཐག་ཁྲ་སྦྲུལ་དུ་འཛིན་པའི་འཁྲུལ་ངོ་ལ་ཐག་པ་སྦྲུལ་ཡོད་པ་ནང་བཞིན་འདྲ་བོ་ཅིག་ཀ་བ་བུམ་པ་ང་ཚོ་འོ་དེ་ནི་ཀུན་རྫོབ་པའི་ཆོས་ཚང་མ་དང་བློ་འཁྲུལ་བ་ཅིག་གི་ངོ་ལ་ཡ་ཁོ་འཁྲུལ་བའི་རློམ་པ་ཙམ་དེ་འཁྲུལ་བའི་བཏགས་པ་ཙམ་དེ་འཁྲུལ་བ་ལ་སྣང་བ་ཙམ། འཁྲུལ་བའི་བློ་གི་ཕར་ཕྱོགས་ཞེན་པ་དེ་ཙམ་མ་གཏོགས་ད་ཁྱེད་རང་མེད་ལབ་ཚར་སོང་ཨ། དེ་མེད་ཚར་སོང་ན་ད་ག་རང་རེད། ཐག་ཁྲ་སྦྲུལ་མེད་པ་ཐག་ཁྲ་སྦྲུལ་འཛིན་པའི་བློ་གི་ཐག་ཁྲ་སྦྲུལ་འཛིན་པ་ཡིན་ན་ཡང་ཁོ་དོན་ལ་སྦྲུལ་མེད་པ་ནང་བཞིན་དུ་ཀ་བ་བུམ་པ་ལ་སོགས་པ་དང་ད་སྔོན་པོ་སེར་པོ་ལ་སོགས་པ་དང་འདུས་བྱས་འདུས་མ་བྱས་ཀྱི་ཆོས་ག་འདྲ་ས་དང་ལམ་གྱི་དེ་ནི་ཆོས་ག་འདྲ་ཅིག་ཡིན་པ་ཡིན་བློ་འཁྲུལ་བ་ཅིག་གི་ངོ་ལ་ཁོ་ཡོད་པ་ཙམ་མ་གཏོགས་དེ་ནི་ད་གི་ཐག་ཁྲ་སྦྲུལ་མེད་པ་དང་གཅིག་པ་གཅིག་རྐྱང་ཁོ་མེད་པ་ཆགས་འགྲོ་གི་རེད། དེ་མེད་པ་ཆགས་སོང་པ་ཡིན་ན་ད་ཐར་པ་ཐོབ་པའི་ཆེད་དུ་དེ་ནི་ཅིག་དཀའ་ལས་རྒྱབ་ཅིག་མང་པོ་ཅིག་དེ་ནི་དོན་མེད་པ་ཆགས་འགྲོ་གི་རེད། སེམས་ཅན་ཐམས་ཅད་ཐར་པ་ཐོབ་པ་ཡོད་མ་རེད། འཁོར་བ་ཡོད་མ་རེད། མྱང་འདས་ཡང་ཡོད་མ་རེད། བློ་འཁྲུལ་ངོ་ཙམ་ལ་ཡོད་རེད་མ་གཏོགས་དོན་ལ་ཁྱེད་རང་གི་མེད་ཟེར་གི་འདུག་ཨ། འོ་དེ་ལབ་ད། འོ་དེ། དེ་ཡིན་གང་ལ་དེ་ཡང་ཀུན་རྫོབ་གཞན་གྱིས་ན་གཞན་གྱིས་དེ་བློ་འཁྲུལ་ངོ་ཅིག་གི་ངོ་ལ་ཡོད་པ་ཙམ་དེ་འདྲ་ཅིག་བཞག་གི་ཡོད་པ་ཡིན་ན། དེ་ནི་ཀུན་རྫོབ་པའི་ཆོས་ཐམས་ཅད་མེད་པ་ཆགས་འགྲོ་གི། དེ་འདྲ་ཡིན་པ་ན་སེམས་ཅན་མྱ་ངན་ག་ལ་འདའ། འོ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་ནས་མྱ་ངན་ལས་འདས་པ་ཡོད་མ་རེད། ཐར་པ་ཐོབ་ཡ་མེད་པ་ཆགས་འགྲོ་གི་འདུག་ཧ་ཅང་ཐལ་བ་དེ་རེད། ད་དེ་གི་ལན་འདི་དེ་རེད། ད་དེ་དོགས་པ་དེ་འདྲ་ཅིག་ཟ་འོང་དུས་གང་ལ་ཡང་ད་དེ་གི་ལན་འདི་ལ་འདི་གསུང་དགོས་རེད། འདི་ལན་ནི་ད། འདི་ནི་གཞན་སེམས་རྣམ་རྟོག་སྟེ། འོ་དེ་རེད་ད། འདི་ནི་གཞན་སེམས་རྣམ་རྟོག་སྟེ། དེ་ནི་རང་གི་ཀུན་རྫོབ་མིན། དེ་རེད་ད། འདི་གཞན་སེམས་རྣམ་རྟོག་སྟེ་ཟེར་དུས་གང་ལ་ད་དེ་ཡང་ང་ཚོ་དང་པོ་འགྲེལ་བ་དེ་གི་ནང་ལོགས་མ་དེ་ཚེ་ཀློག་པ་ཡིན་ན་ཡང་དེ་གི་ཡ་རྩ་བ་ལ་རོགས་པ་དཔེ་མི་སྲིད་ཡག་པོ་བྱེད་དགོས་ད་འདི། དབུ་མ་པས་ཁས་བླངས་པའི་ཀུན་རྫོབ་ཏུ་ཡོད་པ་ཞེས་པ་འདི་ནི། འདི་ནི་ཟེར་ཏེ་དབུ་མ་པས་ཀུན་རྫོབ་ཏུ་ཡོད་རེད་ཟེར་གི། ད་འདུས་བྱས་འདུས་མ་བྱས་འཁོར་འདས་ཀྱི་རྣམ་གཞག་ཚང་མ་ཀུན་རྫོབ་ཙམ་དུ་ཡོད་རེད། རང་བཞིན་གྱིས་མེད་ཀྱང་ཀུན་རྫོབ་ཙམ་དུ་ཡོད་ཟེར་གི། འོ་ཀུན་རྫོབ་ཙམ་དུ་ཡོད་སྟངས་དེ་ག་འདྲ་ཞིག་རེད་ལབ་པ་ཡིན་ན། འདི་ནི་ཟེར་ཏེ་དེ། འོ་དེ་ནི་དབུ་མ་པས་ཁས་བླངས་པའི་ཀུན་རྫོབ་ཏུ་ཡོད་པ་ཞེས་པ་འདི་ནི། ཞེན་ཡུལ་ལ་འཁྲུལ་བའི་བློ་གཞན། ཞེན་ཡུལ་ལ་འཁྲུལ་བའི་བློ་གཞན། ད་ལྟ་ཡུལ་གྱི་གཞན་སེམས་ཞེས་པའི་གཞན། འདི་ནི་ཞེས་པའི་དབུ་མ་པས་འདོད་པའི་ཀུན་རྫོབ་པའི་ཆོས་དེ་ཚོ་ཅིག་གཞན་སེམས་ཞེས་པའི་གཞན་དེ་ག་རེ་རེད། བློ་འཁྲུལ་བ། ཞེན་ཡུལ་ལ་འཁྲུལ་བ་ཟེར་དུས་གང་དཔེ་དེ་ག་བློ་ལོག་ཤེས་བདེན་འཛིན་དང་བདག་འཛིན་ལྟ་བུ། འོ་དེ་ཚོ་ག་རེ་ཟེར། ཞེན་ཡུལ་ལ་འཁྲུལ་བ་ཟེར། བློ་ལོག་ཤེས་གང་ཡིན་པ་དེ་ལ་ཞེན་ཡུལ་ལ་འཁྲུལ་བ། ཞེན་ཡུལ་ལ་འཁྲུལ་བའི་བློ་གཞན། འོ་གཞན་ཟེར། འདི་ནི་གཞན་ཟེར། གཞན་སེམས་ཟེར་ཏེ་འོ་བདེན་འཛིན། བདེན་འཛིན་གྱི་སེམས། ཞེན་ཡུལ་ལ་འཁྲུལ་བའི་བློ་གཞན་དེ་བདེན་འཛིན་གྱི་སེམས་ཀྱིས། འོ་བདེན་འཛིན་གྱི་སེམས་ཀྱིས། ཡོད་གཞན་སེམས་ཀྱིས་ཟེར་ཏེ་བདེན་འཛིན་གྱི་སེམས་ཀྱིས། རྣམ་རྟོག་སྟེ། འོ་དེ་འདྲའི་གི་རྣམ་རྟོག་གིས་ཡོད་པར་རློམ་པ་ཙམ་སྟེ། འོ་དེ་འདྲའི་གི་དེ་ནི་བདེན་པར་རློམ་པ་ཙམ་གྱི་རྣམ་རྟོག་འོ་དེ་གི་ཁོ་བཏགས་ཙམ་ཟེར་ན་དེ་གི་དེ་ནི་ཡུལ་ལ་ཡོད་པ་ཙམ། དེ་ནི་དབུ་མ་པ་རང་གི་ལུགས་ཀྱི་ཀུན་རྫོབ་ཏུ་ཡོད་པའི་དོན་མིན་ཏེ། འོ་དེ་རེད། བདེན་པ་རེད། ད་འདི་ལ་ཡང་དེ་ནི་དེ་ནི་རང་གི་ཀུན་རྫོབ་མིན། བདེན་པ་རེད། ཀུན་རྫོབ་བདེན་པ་ཟེར་ནས་མར་སྒྲ་བཤད་བྱེད་འོང་དུས་སྒང་ལ། སྒྲ་བཤད་བྱེད་འོང་དུས་སྒང་ལ། བློ་ཀུན་རྫོབ་པ་བདེན་འཛིན་གྱི་ངོར་བདེན་པས་ན་ཀུན་རྫོབ་བདེན་པ་ཟེར་ནས་སྒྲ་བཤད་དེ་བྱེད་དགོས་རེད། དེ་སྒྲ་བཤད་ཙམ་རེད་མ་གཏོགས་དེ་ད་ག་རང་ཀུན་རྫོབ་བདེན་པའི་དོན། ཀུན་རྫོབ་བདེན་པའི་ངོ་བོ་དངོས་གནས་དེ་དེ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། ཧ་གོ་སོང་། རྣམ་པ་ཚོས་དེ་ངེས་པར་དུ་ཤེས་དགོས་རེད། དཔེར་ན་ང་ཚོ་མཚོ་སྐྱེས། མཚོ་སྐྱེས། མཚོ་ཟེར་ན་ཧ་གོ་རྒྱ་མཚོ། མཚོ། འོ་མཚོ་སྐྱེས། མེ་ཏོག་ཚང་མ་ལ་མཚོ་སྐྱེས་ཟེར་ནས་མིང་འདི་ཨ་ནི་ཁོ་མིང་ད་ག་རང་དེ་ཐོགས་དགོས་རེད། འོ་ན་མིང་དེ་དེ་ཐོགས་པ་ཡིན་ན་ཡང་དེ་ལ་ཡང་སྒྲ་བཤད་ཡོད་པའི་ཁྱབ་པ་ཡོད་རེད་པས་ཟེར་ན་ཁྱབ་པ་ཡོད། ཁོ་མཚོ་སྐྱེས་ཞེས་པའི་སྒྲ་བཤད་དེ་ཡོད་ན་སྒྲ་འཇུག་དེ་མེད་པ། སྒྲ་འཇུག་ཡོད་པ་སྒྲ་བཤད་མེད་པ། གཉིས་ཀ་ཡོད་པ་གཉིས་ཀ་མ་ཡིན་པ་མུ་བཞི་རེད། འོ་ན་ག་འདྲ་ཡོད་རེད་ཟེར་ཏེ། དཔེར་ན། རྒྱ་མཚོ་ཁོ་རང་ནང་སྐྱེས་པའི་མེ་ཏོག་པད་མ་དེ་མཚོ་སྐྱེས་ཡང་རེད་ལ། ཁོ་མཚོ་སྐྱེས་ཞེས་པའི་སྒྲ་བཤད་ཡོད་རེད། ཁོ་རྒྱ་མཚོ་ལས་སྐྱེས་པའི། མཚོ་ལས་སྐྱེས་པས་ན་མཚོ་སྐྱེས་ཟེར་ཡ་ད་ག་རང་སྒྲ་འཇུག་དང་སྒྲ་བཤད་གཉིས་ཀ་འདུག་ཨ། གཅིག་རེད། ད་གཉིས་པ་དེ་རྒྱ་མཚོ་ལས་མ་སྐྱེས་པའི་རི་སྒང་ལ་སྐྱེས་པའི་ང་ཚོ་སྐམ་ལས་སྐྱེས་པ་ཟེར་གི་རེད་ད། སྐམ་ལས་སྐྱེས་པ། སྐམ་ལས་སྐྱེས་པའི་དེ་དོན་དག་མེ་ཏོག་དེ་ཚོ། ཁོ་མཚོ་སྐྱེས་ཞེས་པའི་མིང་དེ་ཐོགས་གི་ཡོད་རེད་པ། ད་ཁོ་ལ་ཡང་སྒྲ་བཤད་ཡོད་མ་རེད། ག་རེ་རེད་ཟེར་ག་མཚོ་ལས་སྐྱེས་པས་ན་མཚོ་སྐྱེས་ཟེར་ཡ་གི་མིང་དེ་ཁོ་ལ་ཡང་དེ་འདྲ་གི་སྒྲ་བཤད་དེ་ཡོད་མ་རེད། ཁོ་མཚོ་ལས་སྐྱེ་གི་ཡོད་མ་རེད། ཁོ་རི་སྒང་ལ་སྐྱེ་གི་ཡོད་རེད་བ། འོ་དེ་མེ་ཏོག་དེ་དེ་རེད། དེ་ལ་ཡང་སྒྲ་འཇུག་ཡོད་རེད། སྒྲ་བཤད་ཡོད་མ་རེད། ད་གཉིས་ཀ་ཡོད་པ་དེ་ག་རེ་རེད་ཟེར། སྒྲ་འཇུག་དང་སྒྲ་བཤད་གཉིས་ཀ་ཡོད་པ་དེ་ཨ་ལས་ད་གི་རྒྱ་མཚོ་ལས་སྐྱེས་པའི་མེ་ཏོག་པད་མ་དེ་ལ་སྒྲ་འཇུག་དང་སྒྲ་བཤད་གཉིས་ཀ་ཡོད་རེད། དེ་གཉིས་ཀ་ཡིན་པ་མུ་དེ་རེད། སྒྲ་འཇུག་ཡོད་ལ་སྒྲ་བཤད་མེད་པ་དེ་སྐམ་ལས་སྐྱེས་པའི་པད་མ་ཟེར་ན་རི་སྒང་ལ་སྐྱེས་པའི་མེ་ཏོག་དེ་ལ་ཡང་སྒྲ་འཇུག་ཡོད་རེད། མེད་པས་མཚོ་སྐྱེས་ཞེས་པའི་མིང་དེ་ཁོ་ལ་འཇུག་གི་ཡོད་རེད། ཡིན་ན་ཡང་མཚོ་སྐྱེས་ཞེས་པའི་སྒྲ་བཤད་ཡོད་མ་རེད། ད་མཚོ་སྐྱེས་ཞེས་པའི་སྒྲ་བཤད་ཡོད་ན་སྒྲ་འཇུག་མེད་པ་དེ་ག་རེ་རེད་ཟེར་དུས་ཀ། དཔེར་ན་མཚོ་ནང་ལས་སྐྱེས་པའི་ཉ་དང་སྦལ་པ་དང་འོ་དེ་ཚོ་ལ་ག་རེ་རེད། མཚོ་སྐྱེས་ཞེས་པའི་སྒྲ་བཤད་ཡོད་རེད། ག་རེ་རེད་ཟེར་ཏེ་ཁོ་ཚོ་མཚོ་ལས་སྐྱེས་པས་ན་མཚོ་སྐྱེས་ཟེར། ཁོ་ད་ག་རང་མཚོ་ལས་སྐྱེས་པའི་ཆ་ནས་ཁོ་ལ་མཚོ་སྐྱེས་ཟེར། ཡིན་ན་ཁོ་མཚོ་སྐྱེས་རེད་པས་ཟེར་ན་མཚོ་སྐྱེས་མ་རེད། ག་རེ་ཁོ་མེ་ཏོག་མ་ཡིན་པའི་ཕྱིར་ན་མཚོ་སྐྱེས་མ་རེད་ཟེར། འོ་དེ་འདྲ་གི་བཤད་ཡ་ཡོད་རེད། ད་དེ་ཡང་རྣམ་པ་ཚོ་ལ་ཅིག་འཁྲུག་པོ་འདྲ་བོ་བྱུང་ཡོད་ན་ཅིག་བྱས་ན་དེ་གི་ཕན་ཐོགས་ཡོང་སྲིད་གི་རེད། འོ་དེ་ནང་བཞིན་གི་ད་ལྟ་འདི་སྐབས་ལ་ཡང་བློ་ཀུན་རྫོབ་པ་བདེན་འཛིན་གྱི་ངོར་བདེན་པས་ན་ཀུན་རྫོབ་བདེན་པ་ཟེར་ཡ་དེ་ཀུན་རྫོབ་བདེན་པ་ཞེས་པའི་སྒྲ་བཤད་ཙམ་རེད། ད་གི་སྦལ་པ་ལ་མཚོ་ལས་སྐྱེས་པས་ན་མཚོ་སྐྱེས་ཟེར་ཡ་དེ་སྒྲ་བཤད་ཙམ་རེད་མ་གཏོགས་ཁོ་དོན་དངོས་པོ་གནས་སྟངས་ཀྱི་ཁོ་མཚོ་སྐྱེས་རེད་པས་ཟེར་ན་དེ་མ་རེད། འོ་དེ་ནང་བཞིན་གི། བདེན་འཛིན་གྱི་ངོར་བདེན་པས་ན་ཀུན་རྫོབ་བདེན་པ་ཟེར་ཏེ། ང་ཚོ་ཅོག་ཙེ་དང་ད་དེ་འདྲ་གི་འདུས་བྱས་འདུས་མ་བྱས་ཀྱི་ཆོས་ག་འདྲ་ཅིག་ཀུན་རྫོབ་པའི་ཆོས་གང་ཡིན་པ་ཁོ་ཚོ་ལ་ཀུན་རྫོབ་བདེན་པ་ཞེས་པའི་སྒྲ་བཤད་ཙམ་ད་ག་རང་དེ་རེད། ཡིན་ན་བདེན་འཛིན་གྱི་ངོར་བདེན་པས་ན་ཀུན་རྫོབ་བདེན་པ་ཟེར་ཏེ། བདེན་འཛིན་གྱི་ངོར་བདེན་པའི་ཆ་ནས་ཀུན་རྫོབ་བདེན་པ་དེ་ད་ག་རང་ཀུན་རྫོབ་བདེན་པའི་དོན་དག་དངོས་གནས་དེ་རེད་པས། ངོ་བོ་དངོས་གནས་དེ་རེད་པས། ང་ཚོ་མཚན་ཉིད་པས་བཤད་ན་དེ་གི་མཚན་ཉིད་དངོས་གནས་དེ་རེད་པས་ལབ་པ་ཡིན་ན། དཔེར་ན་སྐད་ཅིག་མ་མི་རྟག་པའི་མཚན་ཉིད་ཟེར་བ་ནང་བཞིན་གྱི། ཁོ་གི་དོན་དངོས་གནས་མཚན་ཉིད་དངོས་གནས་དེ། ཁྱབ་པ་སྒོ་བརྒྱད་ངེས་རྙེད་ཀྱི་དེ་ནི་མཚན་ཉིད་དངོས་གནས་དེ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད་ལབ་པ་རེད་དེ། འདི་ནི་གཞན་སེལ་བཞིན་ཏེ་ཐལ་འགྱུར་བས་ཀུན་རྫོབ་ཏུ་བཞག་པའི་ཀུན་རྫོབ་འདི་ནི། གཞན་བདེན་འཛིན་ཞེན་ཡུལ་ལ་འཁྲུལ་བའི་བདེན་འཛིན་གྱི་སེམས་དེ་རྣམ་རྟོག་དེའི་འཁྲུལ་ངོ་ཙམ་བདེན་པས་ན་ཀུན་རྫོབ་བདེན་པ་ཞེས་པའི་སྒྲ་བཤད་དུ་ཡོད་རེད། ཡིན་ན་ཡང་དེ་ནི་རང་གི་ཀུན་རྫོབ་མིན། དེ་ཐལ་འགྱུར་བ་རང་ལུགས་ཀྱིས་བཞག་པའི་ཀུན་རྫོབ་བདེན་པའི་ངོ་བོ་དངོས་གནས་དེ་རེད་པས། དོན་དངོས་གནས་དེ་རེད་པས། མཚན་ཉིད་དངོས་གནས་དེ་རེད་པས་ཟེར་ན་མ་རེད་ཟེར་བ་རེད། འོ་དེ་མིན་པའི་ཆ་ནས་དེ་ནི་རང་གི་ཀུན་རྫོབ་མིན་ཟེར་ཡ་དེ་དེ་ཟེར་བ་རེད། འོ་དེ། འོ་ད་འདི་ནང་ལ་དེ་ཀུན་རྫོབ་ཀྱི་དོན་མིན་ཏེ་ཟེར་ཏེ། འོ་དེ་ཀུན་རྫོབ་ཀྱི་མཚན་ཉིད་མ་རེད། འོ་ཀུན་རྫོབ་ཀྱི་དོན་མ་རེད། མིན་ཏེ། རང་གི་ལུགས་ནི། ཐལ་འགྱུར་བ་རང་ལུགས་དངོས་གནས་ཀྱི་བཞག་ཡ་དེ་ག་རེ་རེད། གནས་ལུགས་རྟོགས་པའི་ལྟ་བའི་ཡུལ་དུ་འདོད་པའི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་རྟོགས་པའི་ཕྱིར། རང་བཞིན་གྱིས་སྟོང་པ་རྟོགས་པའི་དངོས་གནས་བྱས་ན་འདི་ཕྱིར་ཨེ་ཡིན་མིན་ཡིན་རེད་བྱ། ཡི་གེ་གང་ལ་རྩ་བའི་ཁོ་རང་གི་ནང་ལོགས་རང་བཞིན་གྱིས་སྟོང་པ་རྟོགས་པའི་ཕྱིས་སུ། དེའི་འོག་ཏུ། རང་བཞིན་མེད་པ་རྟོགས་པའི་འོག་ཏུ། རང་བཞིན་མེད་པ་རྟོགས་པའི་ཕྱིས་སུ། འོ་དེ། རྩ་བའི་ཁོ་རང་ནང་ལོགས་ལ་ཡི་གེ། ཕྱིས་དེ་ངེས་ན་དེ་ཡོད་དེ་གསུངས་དང་ཕྱིས་ཟེར་དེ་ཕྱིར་དུ་ཨ་ཡ་མེ། འོ་དེ་དེ་ལྟ་ཡ་འདུག་ཁོ་རྩ་བའི་ཁོ་རང་ནང་ལོགས་ལ་དེ་འདུག་རང་གི་ལུགས་ནི་གནས་ལུགས་རྟོགས་པའི་ལྟ་བའི་ཡུལ་དུ་འདོད་པའི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་རྟོགས་པའི་ཕྱིར། དེ་ཕྱིར་ཡིན་གྱི་མ་རེད་བསམ་གི་ཕྱིས་སུ། འོ། ཀོ་དེའི་ཕྱིས་སུ། འོ། ཕྱིས་སྐྱེ་བྱ་སྐྱེད་བྱེད་ལ་སོགས་པའི་བྱ་བྱེད་ཀུན་རྫོབ་པ་ཡོད་པ་དེ་མ་འཆོལ་བར་ཚད་མས་གྲུབ་པའི་ཚུལ་གྱིས་ངེས་པ་ཡོད་པར་འཇོག་ཐུབ་ན། དེ་ཀུན་རྫོབ་ཏུ་ཡོད་པའི་དོན་ཡིན་གྱི། དེ་ལྟར་མིན་པར་རང་ལུགས་ལ་བྱ་བྱེད་ཚད་མས་གྲུབ་པར་འཇོག་མི་ཤེས་ན་ཀུན་རྫོབ་ཏུ་ཡང་། དེ་ནས་ཀུན་རྫོབ་ཏུ་ཡང་གྲུབ་པ་ཡང་མེད་པ་ཉམས་སོ། འོ་དེ་རེད་ད་ག་རང་། འདི་ཕལ་ཆེར་ཕྱིས་རེད། འོ། དོན་དག་ག་རེ་ཟེར། དངོས་གནས་དྲང་ནས་ཐལ་འགྱུར་བའི་ལུགས་ཀྱི་ཀུན་རྫོབ། ད་ཀུན་རྫོབ་ཕྲ་མོ་ཟེར་ན་འགྲིག་འདུག་ཀུན་རྫོབ་དངོས་གནས་བཞག་སྟངས་དངོས་གནས་དེ་ག་རེ་ཟེར། ཀུན་རྫོབ་ཕྲ་མོ་བཞག་སྟངས་དངོས་གནས་དེ་ག་རེ། སྟོང་ཉིད་རྟོགས་པའི་ཕྱིས་སུ། སྟོང་ཉིད་རྟོགས་པའི་འོག་ཏུ། ཡང་ན་རང་བཞིན་གྱིས་མེད་པ་གཏན་ལ་ཕབ་པའི་འོག་ཏུ། རང་བཞིན་གྱིས་མེད་ཀྱང་ཡོད། རང་བཞིན་གྱིས་མ་སྐྱེས་ཡང་སྐྱེ། རང་བཞིན་གྱིས་མ་འཁོར་ན་ཡང་འཁོར་ཟེར། རང་བཞིན་མེད་པའི་འཁོར། རང་བཞིན་གྱིས་གྲུབ་པའི་ཚུལ་གྱིས་འཁོར་བ་ཡོད་མ་རེད། རང་བཞིན་གྱིས་གྲུབ་པའི་ཚུལ་གྱིས་ཐར་པ་ཡོད་མ་རེད། རང་བཞིན་གྱིས་གྲུབ་པའི་ཚུལ་གྱིས་གཟུགས་ཡོད་མ་རེད། སྒྲ་ཡོད་མ་རེད། དྲི་ཡོད། འོ་ན་དེ་གཟུགས་སྒྲ་ལ་སོགས་པ་མེད་པ་རེད་ཟེར། མེད་པ་མ་རེད། རང་བཞིན་མེད་པའི་ཚུལ་གྱིས་ཡོད་རེད་ཟེར། འོ་དེ་འདྲ་གི་རྣམ་གཞག་ཏག་ཏག་ཏུ་འཇོག་ཤེས་པ་ནི་ད་ཐལ་འགྱུར་བའི་ལུགས་ཀྱི་དེ་ནི་ཀུན་རྫོབ་འཇོག་ཚུལ་དངོས་གནས་དེ་རེད་ཟེར་ད། འོ། རྟོགས་པའི་ཕྱིས་སྐྱེ་བྱ་སྐྱེད་བྱེད་ལ་སོགས་པའི་ཨ་ནི་ཀུན་རྫོབ་དེ་མ་འཆོལ་བ། རྒྱུ་འབྲས་རྣམ་གཞག་མ་འཆོལ་བའི་ཚུལ་གྱིས་དེ་ནི་ཡོད་པ་འཇོག་ཐུབ་པ་ཡིན་ན་ད་ཀུན་རྫོབ་འཇོག་ཚུལ་དངོས་གནས་དེ་དེ་རེད། མ་གཏོགས་དེ་འདྲའི་མ་ཡིན་པར་འདི་ཕྱིས་དེ་ངེས་ན་དེ་ཡོད་དེ། འོ་དེ་ཕྱིས་སུ་ད་ལྟ་ཡ་ཁོ་རང་བཞིན་གྱིས་མེད་ཀྱང་ཡོད་ཟེར་ཡ། འོ་དེ་འདྲའི་གི་རྣམ་གཞག་དེ་བཞག་ཐུབ་སོང་ན་ཐལ་འགྱུར་བའི་ལུགས་ཀྱི་ཐུན་མོང་མ་ཡིན་པའི་ཀུན་རྫོབ་ཏུ་ཡོད་ཚུལ་བཞག་སྟངས་ད་ག་རང་འདི་དེ་འགྲིག་གི་ཡོད་རེད། ད་ལྟ་གཞུང་ཆེན་པོ་དེ་ཚོ་ད་ལྟ་འདི་ནང་ལ་ཡང་འདུག་ད་ང་ཚོ་ཆེ་ཀློག་ན་དེ་ཚོ་ཀློག་ན་འདི་ནང་ལ་ཡང་འདུག་ལ། ད་དེ་ནི་རྗེ་བདག་ཉིད་ཆེན་པོ་ད་ནི་ལམ་རིམ་དང་དེ་ཚོ་ནང་ལ་འདུག་རང་བཞིན་གྱིས་གྲུབ་པ་བཀག་པ་ཙམ་ལ་དེ་ཙམ་ད་སྤྱིར་བཏང་གི་བྱས་ནས་དཀའ་ལས་ཁག་པོ་མ་རེད་ལབ་འོ་མ་རེད། ཡིན་ན་ཡང་ཁོ་དེ་ལ་ཡང་སློབ་སྦྱོང་བྱས་ཉམས་ལེན་བྱས་དེ་འདྲ་བྱས་པ་ཡིན་ན་རང་བཞིན་མེད་པ་རྟོགས་པ་ཙམ་དེ་ཙམ་གྱི་དཀའ་ལས་ཁག་པོ་མ་རེད། ད་དཀའ་ལས་ཁག་ཤོས་དེ་ག་རེ་རེད། རང་བཞིན་གྱིས་མེད་ཀྱང་ཡོད་ཟེར། རང་བཞིན་གྱིས་མ་སྐྱེས་ཀྱང་སྐྱེ་གི་རེད། རང་བཞིན་གྱིས་མེད་པའི་ཚུལ་གྱིས་བྱ་བྱེད་ཀྱི་རྣམ་གཞག་དང་རྒྱུ་འབྲས་ཀྱི་རྣམ་གཞག་ཚང་མ་དང་འཐད་ཀྱི་རེད་ཟེར། འོ་ད་དེ་དཔེ་ཧ་ཅང་གི་བཞག་ཁག་པོ་རེད་ཟེར། འོ་དེ་ག་ས་ག་ས་དངོས་གནས་དེ་དེ་ལ་ཐུག་འགྲོ་གི་ཡོད་རེད་ཟེར། འོ་དེ་འདྲ་གསུངས་འདུག་འོ་དེ་ཡིན་དུས་གང་ལ་ང་ཚོ་རྟེན་འབྲེལ་ཟེར་དགོས་ཡ། འོ་དེ་དེ་གི་རྟག་ཆད་ཀྱི་མཐའ་གཉིས་དང་། རྟག་ཆད་ཀྱི་མཐའ་གཉིས་དངོས་སུ་སེལ་ཐུབ་དགོས་རེད་ཟེར་ཡ་དེ་དེ་རེད། རྟེན་ཟེར་དུས་གང་ལ་རང་བཞིན་གྱིས་གྲུབ་པའི་ཚུལ་གྱིས་ཡོད་པ་དེ་བཀག་དགོས་རེད་བ། རང་བཞིན་གྱིས་གྲུབ་པའི་ཚུལ་གྱིས་ཡོད་པ་དེ་བཀག་འོང་དུས་གང་ལ། འོ་ན་རང་བཞིན་གྱིས་མེད་པ་ཡིན་ན་མེད་པ་རེད་པས་ཟེར་ན་མེད་པ་མ་རེད། འབྲེལ་བ་ཡོད་རེད་ལབ་འོང་དུས་གང་ལ། འབྲེལ་བ་གཞན་གཅིག་ལ་འབྲེལ་བ་ཡོད་རེད། གཞན་གཅིག་ལ་འོ་དེ་ནི་འབྲེལ་བ་ཡོད་རེད་ལབ་འོང་དུས་གང་ལ་ཁོ་ཐ་སྙད་ཙམ་དུ་ཡོད་པ། ཀུན་རྫོབ་ཙམ་དུ་ཡོད་པ། རང་བཞིན་གྱིས་མེད་ཀྱང་ཀུན་རྫོབ་ཙམ་དུ་ཡོད་པ། འོ་དེ་འདྲའི་ཅིག་གོ་དགོས་སོང་ན་རྟེན་འབྲེལ་ཟེར་ཡ་དེ་ཧ་ཅང་གནད་འགག་ཆེན་པོ་ཅིག་ཡིན་དགོས་ཡ་དེ་དེ་འདྲ་ཅིག་ཆགས་དགོས། འོ་དེ་རེད། ཕྱིས་དེ་ངེས་ན་དེ་ཡོད་དེ་ཟེར། འོ་དེ་སྟོང་ཉིད་རྟོགས་པའི་ཕྱིས་སུ། འོ་འདི་ནི་རྒྱུ་འབྲས་ཀྱི་རྣམ་གཞག་དང་དེ་ཚོ་ཚང་མ་འཇོག་ཐུབ་ན་དེ་ནི་ཐ་སྙད་ཙམ་དུ་ཡོད་པ་འཇོག་ཟེར་ཡ་དེ་དེ་རེད། མིན་ན་ཀུན་རྫོབ་མེད་པ་ཉིད་ཟེར། འོ་དེ་འདྲ་ཅིག་བཞག་མ་ཐུབ་པ་ཡིན་ན་ཁོ་སྟོང་ཉིད་དེ་འདྲའི་རང་བཞིན་མེད་པ་བཀག་པ་དང་མཉམ་དུ་ཕར་མེད་པ་ཁོ་དཔེར་ན་བུམ་པ་རང་བཞིན་གྱིས་ཡོད་པ་བཀག་པ་དང་བུམ་པ་ཡོད་པ་བཀག་པ་གཅིག་པ་ཆགས་སོང་པ་ཡིན་ན་དེ་ནི་ད་ཐ་སྙད་དུ་བཞག་ཐུབ་ཀྱི་ཡོད་མ་རེད། མིན་ན་ཀུན་རྫོབ་མེད་པ་ཉིད་ཟེར། འོ་དེ་འདྲ་ཅིག་བཞག་མ་ཐུབ་པ་ཡིན་ན་ཨ་ནི་ཀུན་རྫོབ་དང་དོན་དམ་གྱི་ཆོས་གང་ཡང་དེ་ནི་བཞག་མི་ཐུབ་པ་ཆགས་འགྲོ་གི་རེད། འོང་དེ། འོ་ད་དེ་ཡིན་དུས་གོང་ལ་ད་རྣམ་པ་ཚོ་ཡང་ཤེས་དགོས་ཡ་གཅིག་ལ་ག་རེ་རེད། ཀུན་རྫོབ་བདེན་པ་ཟེར། བློ་ཀུན་རྫོབ་པ་བདེན་འཛིན་གྱི་ངོར་བདེན་པས་ན་ཀུན་རྫོབ་བདེན་པ་ཟེར་སྒྲ་བཤད་ཙམ་རེད། ཀུན་རྫོབ་བདེན་པ་དངོས་གནས་ཀྱི་དོན་དག་དངོས་གནས་ཁོ་ཀུན་རྫོབ་བདེན་པའི་མཚན་ཉིད་དངོས་གནས་དེ་ག་རེ་རེད་ཟེར། ཐ་སྙད་ཚད་མའི་དེ་ནི་རྙེད་དོན། ཐ་སྙད་ཚད་མའི་རྙེད་དོན་འདི་ལ་ཡང་དེ་ནི་ཐ་སྙད་པའི་ཚད་མའི་རྙེད་དོན་ད་ཨ་ལས་གོ་བདེ་བོ་འདྲ་བོ་བྱས་པ་ཡིན་ན། ཐ་སྙད་པའི་ཚད་མའི་རྙེད་དོན་འདི་ལ་ཡང་དེ་ནི་ཀུན་རྫོབ་བདེན་པ་ཟེར་དགོས་རེད། གཅིག་དེ་རེད། ད་ཡང་ ཀུན་རྫོབ་ཏུ་ཡོད་མེད་ཟེར་གི་དེའི་རྣམ་གཞག་དེ་ཡང་ག་རེ་ཡོད་རེད་ཟེར་ཏེ། བྱས་ཙང་ཀུན་རྫོབ་ཏུ་ཡོད་པ་ཟེར་ཏེ། ཀུན་རྫོབ་ཏུ་ཡོད་ན་ཀུན་རྫོབ་ཏུ་ཡོད་པ་དང་ཐ་སྙད་དུ་ཡོད་པ་ཟེར་ཏེ་གཅིག་པ་རེད། འོ་དེ་ཡིན་སོང་ཙང་ཀུན་རྫོབ་ཏུ་ཡོད་པ་དང་ཐ་སྙད་དུ་ཡོད་པ་གཅིག་པ་ཡིན་སོང་ཙང་། འདིའི་སྐབས་ཀྱི་ཐ་སྙད་དུ་ཡོད་པ་གི་རྣམ་གཞག་པས། ཐ་སྙད་དུ་ཡོད་པ་དངོས་གནས་ཅིག་བཞག་ཐུབ་པ་ལ་དེ་རང་བཞིན་མེད་པར་རྟོགས་པའི་ཕྱིས་སུ། ཨ་ནི་རང་བཞིན་གྱིས་མེད་ཀྱང་ཡོད་འདུག་རང་བཞིན་གྱིས་མེད་ཀྱང་བྱ་བྱེད་ཀྱི་རྣམ་གཞག་ཚང་མ་དུ་འདུག་ཟེར་གི། འོ་དེ་འདྲའི་གི་རྣམ་གཞག་ཅིག་བཞག་ཐུབ་འོང་དུས་གང་ལ་ད་ཐ་སྙད་དུ་ཡོད་པ་འཁྲུལ་མེད་དུ་བཞག་ཐུབ་པ་དེ་དེ་ཡིན་དགོས་རེད། ཐ་སྙད་དུ་ཡོད་ན། ཀུན་རྫོབ་ཏུ་ཡོད་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ་པ་ཡོད་མ་རེད། སྟོང་པ་ཉིད་དེ་ཚོ་ཡང་ཀུན་རྫོབ་ཏུ་ཡོད། ཐ་སྙད་དུ་ཡོད། ཡིན་ན་ཀུན་རྫོབ་བདེན་པ་མ་རེད། བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་ཆགས་འགྲོ། དཔེར་ན་ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་དེ། ཀུན་རྫོབ་ཏུ་ཡོད། ཀུན་རྫོབ་བདེན་པ་མ་ཡིན། ཀུན་རྫོབ་བདེན་པ་མ་ཡིན་ཏེ་དོན་དམ་བདེན་པ་ཡིན་པའི་ཕྱིར། ཀུན་རྫོབ་ཏུ་ཡོད་དེ་ཁོ་ཐ་སྙད་དུ་ཡོད་པའི་ཕྱིར། འོ་དེ་རེད་ད། ཁོ་ཡོད་པའི་ཕྱིར། ཡོད་པ་དང་ཐ་སྙད་དུ་ཡོད་པ་ཀུན་རྫོབ་ཏུ་ཡོད་པ་གཅིག་པ་བསམ་བློ་བཏང་བཞག་ན་འགྲིག་གི་ཡོད་རེད། ཀུན་རྫོབ་ཏུ་ཡོད་པ་དང་ཀུན་རྫོབ་བདེན་པ་གཉིས་གཅིག་པ་རང་བསམ་བློ་བཏང་ཡོད། ཀུན་རྫོབ་བདེན་པ་ཡིན་ན་ཀུན་རྫོབ་ཏུ་ཡོད་པས་ཁྱབ། ཀུན་རྫོབ་ཏུ་ཡོད་ན་ཀུན་རྫོབ་བདེན་པ་ཡིན་པས་མ་ཁྱབ། འོ་དེ། དེ་གཉིས་ལ་མུ་གསུམ་ཡོད་རེད། འོ་ད་དེ་ཚོ་ཤེས་དགོས་འདུག་ཡ་ད་དེ་བཞིན། འོ་རེད། ད་ངས་དང་པོ་འདི་བྱས་ཀློག་དགོས་འདུག་ད་དེ་ངས་འཁྱེར་ཡོང་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འདིའི་ནང་ལ་དཔེ་མི་སྲིད་ཡག་པོ་འདུག་ད་འདི། འོ་ན་ཐལ་འགྱུར་བ་ད་གིན་ང་ཚོ་བདེན་གཉིས་ཡོད་དེ་རྩོད་པ་ཧ་ཅང་ཐལ་བའི་རྩོད་པ་དང་དེ་ཚོ། འོ་ན་ཐལ་འགྱུར་བ་རང་གི་ལུགས་ལ་ཀུན་རྫོབ་ཚད་གྲུབ་ཏུ་འཇོག་ཚུལ་ཇི་ལྟར་ཡིན་ཞེ་ན། ཐལ་འགྱུར་བའི་ལུགས་ལ་ད་ཀུན་རྫོབ་པའི་དངོས་གནས་དྲང་ནས་ཚད་མས་གྲུབ་པ་འཁྲུལ་མེད་དུ་བོ་དེ་ནི་དཔེ་ཏག་ཏག་ཅིག་བཞག་ཐུབ་ཡ་དེ་ག་རེ་ག་ནས་ཅིག་ནས་རེད་ཡོང་དགོས་རེད་ཟེར་ན། ཆོས་དང་གང་ཟག་ཐམས་ཅད། ད་ཆོས་གང་ཟག་འོ་དེ་ཚོ་ཐམས་ཅད་རྟོག་པས་བཏགས་ཙམ་མ་གཏོགས། ཡུལ་རང་ངོས་ནས་གྲུབ་པར་རྟོགས་པའི་སྟོང་ཉིད་ངེས་པའི་ལྟ་བ་རྙེད་པའི་ཕྱིས་ཏེ་རྗེས་སུ། དེ་བྱས་ཙང་དེ་ད་གིན་འདིའི་ནང་གི་དེ་ཡང་ཕྱིར་མ་རེད། ཕྱིས་ཏེ་དེའི་རྗེས་སུ་ཟེར་ཡ་དེ་ད་ག་རང་། དོན་དག་ཆོས་དང་གང་ཟག་ག་རེ་ཞིག་ཡིན་པ་ཡིན་ན་ཡང་། ཁོ་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པར། རང་ངོས་རྟོག་པས་བཏགས་ཙམ། རྟོག་པས་བཏགས་ཙམ། ག་རེ་ཟེར། རྟོག་པས་བཏགས་ཙམ་མ་གཏོགས། རྟོག་པས་བཏགས་ཙམ་མ་གཏོགས་རང་ངོས་ནས་མ་གྲུབ་པར་རྟོགས་པའི་སྟོང་ཉིད། འོ་དེ་རྟོག་པས་བཏགས་ཙམ་མ་ཡིན་པའི་ཡུལ་རང་གི་ཐུན་མོང་མ་ཡིན་སྡོད་ལུགས་ངོས་ནས་ཡུལ་རང་ངོས་ནས་གྲུབ་པ་དེ་འོ་དེ་ནི། ག་རེ་ཁེགས་པའི། འོ་དེ་འདྲའི་རྟོགས་པའི་ཤེས་རབ་དེ་སྟོང་ཉིད་ངེས་པའི་བློ་དེ་རེད་བ། འོ་ལྟ་བ་རྙེད་པའི་ཕྱིས་ཏེ་དེའི་རྗེས་སུ་ཏག་ཏག་རེད་འདུག་ཕྱིས་ཏེ་དེའི་རྗེས་སུ། དེ་ལྟ་བུའི་སྟོང་ཕྱོགས། སྟོང་ཕྱོགས་ཟེར་དེ་གང་ལ་དགག་བྱ་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་ཕྱོགས་མེད་དགག་གི་ཆ་དེ། སྟོང་ཕྱོགས་ངེས་པའི་ངེས་ཤེས་དེའི་སྟོབས་ཀྱིས། བྱ་བྱེད་སྐྱེ་འགག་འགྲོ་འོང་། སྐྱེ་བ་དང་འགག་པ་འགྲོ་བ་དང་འོང་བ་སོགས་ཀྱིས་མཚོན་པའི་སྣང་ཕྱོགས། ད་ང་ཚོ་སྣང་ཕྱོགས་ཟེར་དེ་ཀུན་རྫོབ་ཀྱི་ཆོས་དེ་རེད་བ། འོ་སྣང་ཕྱོགས་དེ་ཚོ་ཀུན་རྫོབ་ཀྱི་ཆོས། སྣང་ཕྱོགས་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཀྱང་མ་འཆོལ་བ་ཟེར་ན་མ་ནོར་བ། འཁྲུལ་མེད་དུ། མ་འཆོལ་བར་ཚད་མས་གྲུབ་པའི་ཚུལ་གྱིས་ངེས་ཤིང་། དེ་དཔེ་མ་ནོར་བ་མ་འཁྲུལ་བའི་ཐོག་ནས་ཁོ་ཚད་མས་གྲུབ་པ་ཅིག་བཞག་ཐུབ་པ་ཡིན་ན། དེ་ལྟར་སྟོང་ཕྱོགས་དང་སྣང་ཕྱོགས་ཀྱི་ངེས་ཤེས་གཉིས་པོ་ཕན་ཚུན་གཅིག་གྲོགས་སུ་གཅིག་འགྲོ་ཐུབ་པ་བྱུང་ན། བྱས་ཙང་སྟོང་ཕྱོགས་ངེས་པའི་བློ་དེ་དང་སྣང་ཕྱོགས་ངེས་པའི་བློ་གཉིས་པོ་དེ་འགལ་བ་མ་ཡིན་པ། ཁོ་རང་འགལ་མེད་གཅིག་གྲོགས་གཅིག་སུ་འགྲོ་ཐུབ་པ་ཅིག་བྱུང་བ་ཡིན་ན། སྟོང་ཕྱོགས་ངེས་པའི་བློ་དེ་གིས་སྣང་ཕྱོགས་ལ་ཡང་དཔེ་ཧ་ཅང་གི་ག་རེ་ཟ་ཕན་ཐོགས་ཆེན་པོ་བྱས་པ། ཁོ་སྟོང་པ་ངེས་ཡོང་དུས་སྒང་ལ་སྣང་ཕྱོགས་ལ་ཧ་ཅང་གི་ངེས་པ་ཆེན་པོ་སྐྱེས་པ། ཁོ་རྒྱུ་འབྲས་ཀྱི་རྣམ་གཞག་ཡིན་ན་རེད། ལས་འབྲས་ཀྱི་རྣམ་གཞག་ཡིན་ན་རེད། ད་ང་ཚོ་ཅིག་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་བདེན་པ་བཞི་གི་རྣམ་གཞག་ཡིན་ན་དེ་ཚོ་ལ་ཡང་ཧ་ཅང་གི་དཔེ་ཡིད་ཆེས་དང་དཔེ་ངེས་པ་ཞིག་ཆེན་པོ་དྲངས་འགྲོ་ཡ། དེ་འདྲའི་ངེས་པའི་ཐོག་ནས་ཡང་སྣང་ཕྱོགས་ལ་ཡང་བསམ་བློ་བཏང་དུས་སྒང་ལ་དེ་གི་དཔེ་སྟོང་ཕྱོགས་ཁོ་རང་ལ་ཡང་དཔེ་ཡང་ངེས་པ་ཞིག་ཆེན་པོ་འདྲེན་ཐུབ་ཡ་དང་དེ་འདྲའི་ལ་གྲོགས་བྱས་པ། འོ་དེ་འདྲ་ཅིག་བྱུང་བ་ཡིན་ན་ཀུན་རྫོབ་དེ་ཚད་མས་གྲུབ་པར། གཅིག་གྲོགས་གཅིག་སུ་འགྲོ་ཐུབ་པ་བྱུང་ན། ཀུན་རྫོབ་དེ་ཚད་མས་གྲུབ་པར་བཞག་ཏུ་ཡོད་པས་ན་དེ་ཀུན་རྫོབ་ཏུ་ཡོད་པའི་དོན་ཡིན་གྱི། འོ་དེ་ཀུན་རྫོབ་ཏུ་ཡོད་པའང་ཐ་སྙད་དུ་ཡོད་པའི་དོན་དེ་ད་ག་རང་རེད། དེ་ལྟ་མིན་ན་ཀུན་རྫོབ་ཚད་གྲུབ་ཀྱི་རྣམ་གཞག་སྐྱོན་མེད་བཞག་པ་མེད་པ་ཉིད་དུ་འགྱུར་ཏེ། དེ་འདྲ་མ་ཡིན་པ་ཡིན་ན་ད་ཀུན་རྫོབ་དཔེ་སྐྱོན་མེད་ཅིག་བཞག་ཐུབ་ཡ་དང་མ་ནོར་བ་མ་འཁྲུལ་བ་བཞག་ཐུབ་པ་ཅིག་ཧ་ཅང་གི་ཁག་པོ་རེད། སྟོང་པའི་སྣང་བ་བཀག་ནས། སྟོང་ཟེར་དུས་སྒང་ལ་ད་གི་རང་བཞིན་གྱིས་སྟོང་པ་རེད་ཟེར་དུས་སྒང་ལ་སྣང་བ་བུམ་པ་ཡང་ཕར་བཀག་བཞག་པ་ཡིན་ན། ཀུན་རྫོབ་པའི་ཆོས་དེ་ཚོ་ཡང་དེ་མཉམ་དུ་ཕར་བཀག་བཞག་པ་ཡིན་ན་ད་དེ་ཆད་མཐའ་ལ་ལྷུང་འགྲོ་གི་རེད། སྟོང་པའི་སྣང་བ་ག་རེ་ཟ། སྟོང་པའི་སྣང་བ་བཀག་ནས། སྟོང་ཕྱིན་ཆད་བྱ་བྱེད་སོགས་ཐ་སྙད་གང་ཡང་འཇོག་མི་ཤེས་ཤིང་། འོ་དེ་རང་བཞིན་གྱིས་སྟོང་སོང་ན་ད་དཔེ་ཁྱོན་གཏན་མེད་ཆགས་འགྲོ། གཏན་མེད་ཆགས་སོང་ན་ད་དེ་ལ་རྒྱུ་འབྲས་ཀྱི་རྣམ་གཞག་ལ་སོགས་པ་དང་བྱ་བྱེད་ཀྱི་རྣམ་གཞག་ཁྱོན་ནས་འཇོག་མི་ཤེས་པ་ཆགས་འགྲོ་གི་འདུག་སྣང་བས་སྟོང་པ་བཀག་ན། ཡང་སྣང་ཟེར་དུས་གང་ལ་ང་ཚོ་བུམ་པ་ལ་སོགས་པ་དང་འདི་ཅོག་ཙེ་ལ་སོགས་པ་ཡོད་རེད་ཟེར་དུས་དེ་དང་མཉམ་དུ་ཚུར་ཅོག་ཙེ་ཡོད་རེད་ཟེར་དུས་དེ་དང་མཉམ་དུ་རང་བཞིན་གྱིས་ཡང་ཡོད་རེད་ཟེར་མཉམ་དུ་སླེབས་འོང་ན་པ་ཡིན་ན། ད་ག་རེ་འགྲིག་གི་ཡོད་མ་རེད་ཟེར་དུས་གང་ལ་ད་དེ་ཁོ་འགྲིག་གི་ཡོད་མ་རེད་ཟེར་འདི། སྣང་བས་སྟོང་པ་བཀག་ན་ཟེར། སྣང་བ་དེ་གིས་སྟོང་པ་བཀག་ན་བྱ་བྱེད་སོགས་དང་བྱེད་ཕྱིན་ཆད། ད་བྱ་བྱེད་ལ་སོགས་པ་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་བཞག་ཕྱིན་ཆད་ལ། སྟོང་པ་མི་འཐད་པ་ཆགས་འགྲོ་གི་རེད། དེ་ནི་དོན་དམ་བདེན་པ་མེད་པ་ཆགས་འགྲོ་གི་རེད། ལུགས་དེ་ལ་གཞི་གཅིག་གི་སྟེང་དུ་སྣང་སྟོང་གཉིས་ཚོགས་ཀྱི་བདེན་གཉིས་འགལ་མེད་དུ་འཇོག་རྒྱུ་མེད་པས། ཉམ་ང་བའི་གཡང་ས་རྟག་ཆད་ཀྱི་མཐའ་ལས་འདའ་མི་ནུས་པའི་ཕྱིར་རོ། འོ་དེ་རེད་ད། སྣང་བས་སྟོང་པ་བཀག་སྟོང་པས་སྣང་བ་བཀག་སྣང་སྟོང་གཉིས་དཔེ་ཚ་གྲང་ནང་བཞིན་གྱི་འགལ་བ། ཡང་ན་སྣང་བ་དང་མུན་པ་ནང་བཞིན་གྱི་འགལ་བ་འགྲོ། འོ་དེ་འདྲ་ཆགས་སོང་པ་ཡིན། ད་དཔེ་དེ་ག་གཞི་གཅིག་གི་སྟེང་དུ་བདེན་གཉིས་འགལ་བ་འགལ་མེད་དུ་བཞག་མི་ཐུབ་པ་ཆགས་འགྲོ་གི་རེད། དེ་ཆགས་སོང་ན་ད་ཉམ་ང་བའི་གཡང་དེ་ཡང་ན་རྟག་མཐའ་དང་ཆད་མཐའ་ལ་ལྷུང་འགྲོ་གི་རེད། རྟག་མཐའ་དང་ཆད་མཐའ་ལ་ལྷུང་སོང་པ་ཡིན་ན་ད་དེ་དཔེ་མི་སྲིད་སོ་སོ་གི་བསམ་བློ་གི་འཛིན་ཚུལ་དེ་རྟག་མཐའ་ཆད་མཐའ་གང་རུང་ལ་ལྷུང་སོང་པ་ཡིན། དེ་ལ་བརྟེན་ནས་སྡུག་བསྔལ་མྱོང་བ་མ་གཏོགས་མེད་སོང་ཙང་། འོ་ད་ཧ་ཅང་གི་ཉམ་ང་བའི་གཡང་ལ་ལྷུང་འགྲོ་གི་རེད། འོ་ད་དེ་ངེས་པར་དུ། འོ་དེ་གཉིས་དབྱེ་མཚམས་ཕྱེ་ཤེས་དགོས་ཀྱི་རེད། སྣང་སྟོང་། འོ་དེ་སྣང་སྟོང་ཟུང་འཇུག་ཟེར་གི་འདུག་འོ་དེ་ནི་དེ་གཉིས་འགལ་མེད་དུ། ང་ཚོ་རྣམས་ཀྱང་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། འོ་དེ་ཡིན་དུས་ག་ན། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན། འོ་དེ་གནད་འགག་དེ་ད་འདི་ཚོ། བདེན་གཉིས་འགལ་མེད་དུ་གཞི་གཅིག་གི་སྟེང་དུ་བཞག་སོང་ན། ད་ལྟ་དེ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཏག་ཏག་ཅིག་བཞག་ཐུབ་ཀྱི་ཡོད་རེད། དེ་ནི་མ་ཡིན་པ་ཅིག་ནི་ཅིག་རང་བཞིན་གྱིས་སྟོང་པ་རེད་ཟེར་དེ་གང་མེད་པ་རེད་ད་ག་རང་གོ་ནས། ཅོག་ཙེ་རང་བཞིན་གྱིས་མེད་ཟེར་དེ་ཅོག་ཙེ་མེད་པ་རེད་ད་ག་རང་གོ། དེ་འདི་གང་ལ་སྟོང་པ་དེ་གི་སྣང་བ་བཀག་སོང་། ཅོག་ཙེ་ཡོད་རེད་ཟེར་དེ་གང་ལ་ཅོག་ཙེ་ཡོད་པ་བཞག་འོང་དེ་གང་ལ་ཅོག་ཙེ་རང་བཞིན་གྱིས་ཡོད་རེད་ཟེར་ཡ་དེ་ཡང་མཉམ་དུ་མ་གཏོགས་དེ་གཉིས་སོ་སོ་ཁྱོན་ནས་ཕྱེ་མ་ཤེས། འོ་དེ་འདྲ་ཆགས་སོང་པ་ཡིན་ན། འདི་ནི་ཁོ་སྣང་བས་སྟོང་པ་བཀག་སྟོང་པས་སྣང་བ་བཀག་ཟེར་ཡ་དེ་ཆགས་འགྲོ་གི་རེད། འོ་འདི་རེད། ད་དེའི་འོག་ཏུ་ལ་ཡང་འདི་འདྲ་ཅིག་འདུག་འོ་རེད། ད་དེ་ཚོ་ཡང་དེ་རྩ་བ་ཁོ་རང་འགྲོ་ནས་ཡང་ཅིག་ད་ངས་འདི་དེ་རེད་ཅིག་ཁྱེར་ཡོང་ར། ད་དེ་ཁྱེར་ཡོང་དེ་གང་ལ་མར་འདི་ཅིག་ཀློག་དགོས་གི་རེད། ད་དེ་ཡང་སང་ཉིན་ཚོ་ཁྱེར་འདི་ང་རང་གི་འདི་གནད་འགག་འདི་ཚོ་རྩ་བ་དེ་ང་ཚོ་གཞི་ནས་འགྲོ་ཡ་རེད། ད་ཡིན་ན་འདི་ཅིག་ཀློག་བཞག་ན། འདི་རྩ་ཤེས་ཁོ་རང་ནང་ལ། རང་བཞིན་རྒྱུ་དང་རྐྱེན་ལས་ནི་འབྱུང་བར་རིགས་པ་མ་ཡིན་ནོ། འོ་དེ་རྒྱུ་རྐྱེན་ག་འདྲ་ཅིག་ཡིན་པ་ཡིན་ན་རང་བཞིན་གྱིས་གྲུབ་པའི་ཚུལ་གྱིས་འབྱུང་བ་ཁྱོན་ནས་ཡོད་མ་རེད། ད་ག་ནང་བཞིན་གྱི་ཚིག་ཟུར་ཁོ་རང་ནང་ལོགས་ལ། གལ་ཏེ་བུམ་པ་རང་བཞིན་གྱིས་ཡོད་ཅེས་རྟོག་ན་ནི། དེའི་ཚེ་རང་བཞིན་གྱིས་ཡོད་པ་དེ་ལ་ནི་འཇིག་པ་སོགས་རྒྱུ་དང་རྐྱེན་དག་གིས་ཅི་དགོས་ཏེ། ཁོ་བུམ་པ་ལ་སོགས་པ་རང་བཞིན་གྱིས་གྲུབ་སོང་ན་དེ་ལ་རྒྱུ་རྐྱེན་ག་རེ་བྱེད་དགོས་རེད། རྒྱུ་རྐྱེན་མི་དགོས་པ་ཆགས་འགྲོ་གི་རེད། དེའི་ཕྱིར་ཐལ་འགྱུར་བའི་ལུགས་ལ་ཆོས་དང་གང་ཟག་གང་ལ་ཡང་བཏགས་དོན་བཙལ་ནས་དེ་ཁོ་ན་ཉིད་དུ་ཡོད་ཚུལ་ལམ་དཔྱད་པ་ཇི་ལྟར་འཇིག་རྟེན་པའི་ཐ་སྙད་པའི་ཚད་མ་ལ་གྲགས་པ་ལྟར་མིང་ཙམ་ལ་བརྟེན་ནས་དེ་ནས་རྣམ་པར་དཔྱད་པར་བྱ་བའམ་རྣམ་པར་གཞག་པ་ཐམས་ཅད་བརྗོད་པ་དེ་ཁས་ལེན་པ་ཡིན་ནོ། ད་ཐལ་འགྱུར་བའི་ག་རེ་རེད་ཟེར། མ་བརྟགས་མ་དཔྱད་པའི་འཇིག་རྟེན་པའི་ང་ཚོ་ཅོག་ཙེ་ཀ་བ་ཁང་པ་མི་རྟ་ཟེར་ནས་དེ་འདྲའི་ཁོ་རང་གི་ཐ་སྙད་ཙམ་བཞག་པ་དེ་ད་ག་རང་འགལ་མེད་དུ་ཁས་ལེན་གྱི་ཡོད་རེད། དེ་ཙམ་བྱས་ནས་བཞག་པ་ཡིན་ན་རྣམ་གཞག་ཚང་མ་འགྲིག་འགྲོ་གི་རེད། བཏགས་དོན་བཙལ་ནས་དེ་ག་རེ་ག་རེ་རེད། གྲུབ་ཚུལ་ག་རེ་ཟེར་ནས་ཕར་བཏགས་དོན་བཙལ་བ་ཡིན་ན་རྙེད་ཡ་ཡོད་མ་རེད། འོ་དེ་ནི་ཅི། འདིར་དེ་དག་གི་འཕྲོས་དོན་ཅུང་ཟད་བརྗོད་ན། ཐལ་འགྱུར་བའི་ལུགས་ཀྱི་ལྟ་བའི་གོ་བ་དང་པོར་འཚོལ་བའི་དུས་སུ། ད་ཐལ་འགྱུར་བའི་ལུགས་ཀྱི་ལྟ་བ་དང་པོ་འཚོལ་བའི་དུས་སུ། རྟེན་འབྲེལ་ལྟ་བའི་སྣང་ཕྱོགས་ངེས་པ་རྒྱུ་མཚན་དུ་སོང་ནས་དེའི་སྟོབས་ཀྱིས་སྟོང་ཕྱོགས་ངེས་དགོས་པ་ཡིན་ཏེ། ད་རྟེན་འབྲེལ་འདྲ་བོ་རྒྱུ་མཚན་དུ་བྱས་ནས། ཨ་ནི་ཁོ་ག་རེ་རེད་ཟེར་དུས་སྒང་ལ་ཁོ་སྣང་ཕྱོགས་དང་སྟོང་ཕྱོགས་གཉིས་ཀའི་ཐོག་ལ་ངེས་ཤེས་འདྲེན་པ་ཅིག་དགོས་ཀྱི་རེད། སྟོང་པ་རྟེན་འབྱུང་གི་དོན་དུ་འགྲོ་བ་ལྟ་བ་མ་རྙེད་པའི་གང་ཟག་ལ་ནི་མི་འོང་བའི་ཕྱིར་རོ། འོ་སྟོང་པ་རྟེན་འབྱུང་རྟེན་འབྱུང་སྟོང་པའི་དོན་དུ་སོང་བ་དེ་ག་རེ་རེད་ཟེར་དུས་སྒང་། སྟོང་པ་ཉིད་ཀྱི་ལྟ་བ་རྙེད་ཚར་རྙེད་ཅིག་མ་གཏོགས་དེ་འདྲ་གི་གཅིག་གྲོགས་གཅིག་ཡོང་འདི་ཁག་པོ་རེད། ཕྱིས་ནས་ལྟ་བའི་གོ་བ་མཐའ་ཆོད་པ་རྙེད་པའི་དེ་ནས་རྟགས་སུ། སྟོང་ཕྱོགས་ངེས་པ་དེ་ཉིད་རྒྱུ་མཚན་དུ་སོང་ནས་སྣང་ཕྱོགས་ལ་ངེས་ཤེས་ལྷག་པར་འདྲོངས་པ་ཅིག་འོང་སྟེ། བྱས་ཙང་། དེ་ལྟ་བ་དེ་ནི་མཐའ་དག་པ་ཞིག་སོ་སོ་ལྟ་བ་ཡང་དག་པ་ཅིག་རྙེད་འོང་དུས་སྒང་ལ། འོ་དེ་ནས་ག་རེ་ཟེར་སྟོང་ཕྱོགས་ལ་ངེས་པ་ཤུགས་ཆེན་པོ་འདྲེན་འོང་དུས་སྒང་ལ་སྣང་ཕྱོགས་ལ་ཡང་ཧ་ཅང་གི་དཔེ་ཡིད་ཆེས་དང་། འོ་དེ་ད་ལྟའི་གནས་སྐབས་ལ་ང་ཚོ་ལ་ཡང་དེ་ནས་སྣང་ཕྱོགས་ལ་དེ་ཙམ་གྱི་ཅིག་ཡིད་ཆེས་འདྲ་བོ་སླེབས་མི་ཐུབ་པ་དེ་ག་རེ་ཟེར་སྟོང་ཕྱོགས་ཡག་པོ་ཅིག་གྲུབ་མ་ཐུབ་པའི་དབང་གིས་ཡོང་གི་ཡོད་རེད་བ། འོ་དེ་འདིའི་ནང་དུ་ཆོས་ཐམས་ཅད་རང་བཞིན་གང་འགྲོ་སོང་། འོ་དེ་ནས་སྣང་ཕྱོགས་ལ་ངེས་ཤེས་ལྷག་པ་འདྲོངས་པ་ཅིག་འོང་སྟེ། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པའི་རྒྱུ་མཚན་གྱིས་ཐ་སྙད་ཀུན་རྫོབ་ཀྱི་རྣམ་གཞག་ཐམས་ཅད་ཆེས་འཐད་པ་གོ་ནུས་པའི་ཕྱིར་རོ། ཅེས་ཏེ། ད་སྟོང་པ་ཉིད་རང་བཞིན་གྱིས་སྟོང་པ་ངེས་ཡོང་དུས་སྒང་ལ་ད་ཐ་སྙད་དུ་ཀུན་རྫོབ་པའི་ཆོས་ང་ཚོ་སྔོན་པོ་སེར་པོ་དང་ཀ་བ་བུམ་པ་དང་ཅོག་ཙེ་ལ་སོགས་པའི་དེ་རྣམ་གཞག་འགལ་མེད་དུ་འཇོག་ཐུབ་ཡ་ཅིག་དང་དེ་ལ་ཡང་ངེས་པ་འོ་དེ་ནི་ཏག་ཏག་དྲང་ཐུབ་ཡ་ཅིག་ཡོང་གི་རེད། གང་ལ་ད་རྩ་ཤེ་ནང་ལ་འདི་རྩ་ཤེ་ནང་ལ་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན། གང་ལ་སྟོང་པ་ཉིད་མི་རུང་དེ་ལ་ཐམས་ཅད་རུང་མ་ཡིན་ཟེར། འོ་དེ་ཚིག་ཚང་མ་དུ་དྲངས་མི་འདུག་སྟེ་དེ་ནི་དེ་ནས་གསུངས་ཤག་དེ་ལ་སྣང་བའི་ཡོད་མཐའ་སེལ་ཚུལ་དང་། སྣང་བའི་སྟོང་པ་ལ་ངེས་པ་འདྲེན་པ་གཉིས་དོན་གཅིག་པས་ཏེ། ནམ་རྒྱུན་ང་ཚོ་སྣང་བའི་ཡོད་མཐའ་སེལ་བ། འོ་དེ། འདི་ན་སྣང་བའི་ཡོད་མཐའ་སེལ་བ་དང་། འོ་དེ་སྟོང་པ་ངེས་པ་གཉིས་དོན་གཅིག་རེད། དོན་གཅིག་པས། དེ་ནི་ཐོག་མར་ལྟ་བའི་གོ་བ་འཚོལ་བའི་སྐབས་སུ་ངེས་པ་འདྲེན་ཚུལ་ཡིན་ལ། སྟོང་པའི་མེད་མཐའ་སེལ་ཚུལ་དང་། སྟོང་པའི་སྣང་བ་ལ་ངེས་པ་འདྲེན་ཚུལ་གཉིས་ཀྱང་དོན་འདྲ་བས་དེ་གཉིས་གཅིག་པ་རེད། དེ་ནི་ལྟ་བའི་གོ་བ་རྣམ་དག་སྐྱེ་བའི་དུས་ཀྱི་ངེས་པ་འདྲེན་ཚུལ་ཅིག་རེད། དེ་བས་ན་ཐལ་འགྱུར་བའི་ལྟ་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རང་བཞིན་གྱིས་སྟོང་པ་གཏན་མེད་ཀྱི་དོན་དུ་མི་འགྲོ་བར། བྱས་ཙང་རང་བཞིན་གྱིས་སྟོང་པ་ཟེར་གཏན་ནས་མེད་པའི་དོན་མ་རེད། གཏན་མེད། ཅོག་ཙེ་རང་བཞིན་གྱིས་མེད་ཟེར་ཏེ་ཅོག་ཙེ་གཏན་མེད་རེད་ཟེར་ཡག་གི་དོན་དག་ཏུ་འགྲོ་རྒྱུ་གོ་རྒྱུ་ཡོད་མ་རེད། རང་བཞིན་གྱིས་སྟོང་པ་རྟེན་འབྱུང་གི་དོན་དུ་ག་རེ་ཟ། གཏན་མེད་ཀྱི་དོན་དུ་མི་འགྲོ་བར། སྟོང་པའི་སླར་ཡང་སྣང་བ་ལ་ངེས་པ་འདྲེན་ནུས་པས་ན་རང་བཞིན་གྱིས་སྟོང་པ་རྟེན་འབྱུང་གི་དོན་དུ་འཆར་ཐུབ་པ་ཡིན་ལ། བྱས་ཙང་ཁོ་ཅོག་ཙེ་རང་བཞིན་གྱིས་སྟོང་ཟེར་དེ་ག་ལ་ཅོག་ཙེ་མེད་ཟེར་ཡ་དེ་ལ་ཡང་མ་གོ་བ་བྱས། ཅོག་ཙེ་རང་བཞིན་གྱིས་སྟོང་ཡང་ཅོག་ཙེ་ཡོད་པ་རེད་ཟེར་ཏེ། སྟོང་པ་དེ་གི་སྣང་ཕྱོགས་ལ་ཡང་ངེས་པ་འདྲེན་པ། ངེས་པ་སྐྱེ་ཐུབ་པ་འོ་དེ་འདྲ་ཅིག་གྲུབ་མཐའ་གཞན་གྱིས་རང་བཞིན་གྱིས་སྟོང་པ་ཅང་མེད་ཀྱི་དོན་དུ་བཟུང་ནས། དེ་བྱས་ཙང་དངོས་པོ་སྨྲ་བ་དེ་ཚོ་གི་ག་རེ་རེད་ཟེར་དུས་ཅོག་ཙེ་རང་བཞིན་གྱིས་སྟོང་ཟེར་དུས་ཅོག་ཙེ་མེད་པ་དེ་ག་རང་ལ་གོ་ནས། ཅང་མེད་ཀྱི་དོན་དུ་བཟུང་ནས་སྟོང་པ་ལ་བྱ་བྱེད་གང་ཡང་མི་རུང་བའི་གོ་བ་ནི་སྟོང་པའི་སྣང་བ་འགོག་པའི་ལུགས་སོ། འོ་དེ་རང་བཞིན་གྱིས་སྟོང་ཟེར་དུས་གང་ལ་ཅོག་ཙེ་རང་བཞིན་གྱིས་སྟོང་དང་ཅོག་ཙེ་མེད་པ་གཉིས་གཅིག་པ་ལ་གོ། དེ་ནི་གང་ལ་ད་སྟོང་པ་དེ་གི་དེ་ནི་སྣང་བ་འགོག་པ། འགོག་འགྲོ་གི་ཡོད་རེད། འོ་དེ། སྟོང་པ་རྟེན་འབྱུང་གི་དོན་དུ་ཤར་བའི་ཚེ་ནི། ད་སྟོང་པ་རྟེན་འབྱུང་གི་དོན་དུ་ཤར་བའི་ཚེ་དེ་ག་རེ་ཟེར། ཕྱི་ནང་གི་ཆོས་ཀུན་གཏན་ནས་མེད་པར་མཐོང་བས་རྟེན་འབྱུང་གི་དེ་ཉིད་མཐོང་བ་མིན་ཏེ། ད་ཕྱི་ནང་གི་ཆོས་ཐམས་ཅད་གཏན་ནས་མེད་པ་ཙམ་འཛིན་ན་ལྟ་བ་རྙེད་པ་རེད་ཟེར་ན་རྩ་བ་ཉིད་ནས་མ་རེད། དེ་ཉིད་མཐོང་བ་མིན་ཏེ། ཡིན་ན། ཆོས་འདི་དག་རྒྱུ་རྐྱེན་རྣམས་གདགས་གཞི་ལ་ལྟོས་མེད་ནམ་མཁའི་མེ་ཏོག་ལྟར་འགྱུར་ན་དེ་ནི་མི་རིགས་པའི་ཚུལ། འོ་དེ། དེ་ནི་མི་རིགས་པའི་ཚུལ། འོ་དེ་རེད། ད་དེ་འདྲའི་ག་རེ་ཟེར་གཉིས་མེད་ཀྱི་ཅིག་རང་བཞིན་གྱིས་སྟོང་པ་དང་གཏན་མེད་ག་རེ་ཟེར་ཅོག་ཙེ་རང་བཞིན་གྱིས་སྟོང་པ་དང་ཅོག་ཙེ་མེད་པ་གཉིས་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན། ད་ག་ནང་བཞིན་གྱི། ཁོ་ཆོས་ཐམས་ཅད་གཏན་ནས་མེད་པར་རྟོགས་པ་ད་ག་རང་ལྟ་བ་རྙེད་པ་ཡིན་ན། ཨ་ནི་ཆོས་ཐམས་ཅད་རྒྱུ་རྐྱེན་ལ་སོགས་པ་དང་གདགས་གཞི་ལ་སོགས་པ་ལ་མ་ལྟོས་པར་ནམ་མཁའི་མེ་ཏོག་ནང་བཞིན། རི་བོང་གི་རྭ་ནང་བཞིན་གཏན་ནས་མེད་པ་ཆགས་འགྲོ་གི་རེད། མེ་ཏོག་ལྟར་འགྱུར་ན་དེ་ནི་མི་རིགས་པའི་ཚུལ། ད་དེ་འགྲིག་གི་རེད་པས་ཟེར་འགྲིག་གི་མ་རེད། ང་ཚོ་ཉམས་མྱོང་ཁོ་རང་གི་ཐོག་ནས་དེ་ཚོ་ཚང་མ་དེ་རི་བོང་རྭ་ནང་བཞིན་ནམ་མཁའི་མེ་ཏོག་ནང་བཞིན་མེད་པ་རེད་ཟེར་ན་འགྲིག་གི་མ་རེད་པ་དེ། འོ་དེ། མི་རིགས་པའི་ཚུལ། ད་མི་རིགས་པའི་ཚུལ་ག་རེ་འདུག་ཟེར་དུས་སྒང་ལ། ཆོས་འདི་ཐམས་ཅད་རང་གི་རྒྱུ་རྐྱེན་རྣམས་གདགས་གཞི་ལ་མ་བརྟེན་པར་ཅུང་ཟད་ཀྱང་ཡོད་པ་མིན་པས་སོ། ཆོས་ག་འདྲ་ཅིག་ཡིན་པ་ཡིན་ན། འདུས་བྱས་ཀྱི་ཆོས་ག་འདྲ་ཅིག་ཡིན་པ་ན་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་གྲུབ་ཀྱི་ཡོད་རེད། ད་འདུས་བྱས་འདུས་མ་བྱས་ཀྱི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་རང་རང་གི་གདགས་གཞི་ལ་མ་བརྟེན་མཁན་གྱི་ཆོས་ཅིག་ཡོད་མ་རེད། ཡང་ཆོས་རྣམས་རང་བཞིན་གྱིས་ཡོད་པར་མཐོང་བས་ཀྱང་རྟེན་འབྱུང་གི་དེ་ཉིད་རྟོགས་པ་མིན་ཏེ། ཡང་ཆོས་རྣམས་རང་བཞིན་གྱིས་ཡོད་པར་མཐོང་བས་ཀྱང་རྟེན་འབྱུང་གི་དེ་ཉིད། འོ་ཡང་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རེད་བསམ་པ་ད་ག་རང་གི་ཡང་ཆོས་ཐམས་ཅད་ཀྱི་དེ་ནི་སྟོང་པ་ཉིད་རྟོགས་པ་རེད་པས་ཟེར་ན་དེ་ཡང་མ་རེད། ཡིན་ན་ཆོས་འདི་རྣམས་རང་གི་ངོ་བོ་གྲུབ་པ་རྒྱུ་རྐྱེན་སོགས་ལ་ལྟོས་པ་ཤིན་ཏུ་འགལ་ཏེ། གོང་དུ་བཤད་པ་བཞིན་ནོ། ད་ག་རེ་ཟེར་གཉིས་མེད་རང་བཞིན་གྱིས་ཆོས་ཐམས་ཅད་རང་བཞིན་གྱིས་ཡོད་པ་ཡིན་པ་ནང་བཞིན་དུ་ཆོས་རྣམས་ཀྱི་གནས་ལུགས་རྟོགས་པ་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན། ད་ཆོས་རྣམས་རང་བཞིན་གྱིས་གྲུབ་སོང་ན་རྒྱུ་རྐྱེན་ལ་སོགས་པ་ག་རེ་བྱེད་དགོས་རེད་ཟེར་དགོས་རེད། ཁོ་རང་བཞིན་གྱིས་གྲུབ་སོང་ན་བཅོས་མ་མ་ཡིན་པ་ཆགས་འགྲོ་གི་རེད། རྒྱུ་རྐྱེན་ལ་མ་ལྟོས་པ་ཆགས་འགྲོ་གི། གཞན་ལ་མ་ལྟོས་པ་ཆགས་འགྲོ་གི་རེད། ཆོས་ཐམས་ཅད་རྒྱུ་རྐྱེན་ལ་ལྟོས་གི་འདུག་ཨ་ཟེར། དེ་འོ་དེ་ཚོ་ཚང་མ་དེ་རྣམ་གཞག་མི་ཐུབ་པ་ཆགས་འགྲོ་གི་རེད། དེས་ན་ཟེར་ད། དེས་ན་ཆོས་རྣམས་གཏན་ནས་མེད་པ་མ་ཡིན་པར། ད་ཆོས་ག་འདྲ་ཅོག་ཙེ་དང་དེ་ཚོ་ཚང་མ་རང་བཞིན་མེད་ཟེར་ཏེ་གཏན་ནས་མེད་པ་རེད་ལབ་ཡོད་མ་རེད། གཏན་ནས་མེད་པ་མ་ཡིན་པར། ཐ་སྙད་དུ་སྒྱུ་མ་ལྟ་བུ་ཡི་རྒྱུ་འབྲས་ཀྱི་རྣམ་གཞག་ཐམས་ཅད་མ་སྐྱེས་པའི་ཤེས་ངོར་བརྟེན་ནས་བཏགས་པ་ཙམ་གྱི་ཚུལ་དུ་ལེགས་པར་འཇོག་ཤེས་པ་དང་། བྱས་ཙང་། སྒྱུ་མ་ནང་བཞིན་རང་བཞིན་གྱིས་མ་གྲུབ་པའི་སྒྱུ་མ་ནང་བཞིན་གྱི་ཚུལ་གྱིས་རྒྱུ་དང་འབྲས་བུའི་རྣམ་གཞག་ཐམས་ཅད་དུ་མ་བརྟགས་མ་དཔྱད་པའི་ངང་ནས་དེ་ནི་ཡག་པོ་ཅིག་བཞག་ཐུབ་པ་ཡིན་ན། འཇོག་ཤེས་པ་དང་། དེ་ལྟ་བུའི་སྒྱུ་མ་ལྟ་བུ་ཡི་རྟེན་འབྱུང་གི་བཏགས་དོན་བཙལ་ནས་དཔྱད་པ་ན་རང་བཞིན་གྱིས་གྲུབ་པར་རྡུལ་ཙམ་ཡང་མ་དམིགས་པར་མཐོང་བ་གཉིས། འོ་དེ། ད་དེ་འདྲ་གི་སྒྱུ་མ་ལྟ་བུའི་གི་ཆོས་ཅོག་ཙེ་དང་ཀ་བ་ལ་སོགས་པ་དང་རྒྱུ་དང་འབྲས་བུ་དེ་ཚོ་ཡིན་འདུག་ཨ། དེ་ཚོ་པ་རང་བཞིན་གྱིས་གྲུབ་མ་གྲུབ་ཀྱི་དེ་ནི་བཏགས་དོན་བཙལ་ནས་དཔྱད་པ་ན་རང་བཞིན་གྱིས་མ་གྲུབ་པ་རང་བཞིན་གྱིས་གྲུབ་པར་རྡུལ་ཙམ་ཡང་དེ་ནི། འོ་དེ་ནི་མ་མཐོང་བ་བྱས་ནས་རང་བཞིན་མེད་པ་དེ་འོ་དེ་ནི་གཏན་ལ་ཕབ་འོང་དུས་གང་ལ་དེ་གཉིས་ཕན་ཚུན་ད་གི་ཡུལ་གྱི་མ་བརྟགས་མ་དཔྱད་པའི་ངང་ནས་འོ་དེ་ནི་སྒྱུ་མ་ལྟ་བུ་ཡི་རྟེན་འབྲེལ་བཞག་ཤེས་པ་དེ་དང་། བཏགས་དོན་བཙལ་བའི་ཚེ་རྡུལ་ཙམ་ཡང་རྙེད་པ་མེད་པའི་སྟོང་ཕྱོགས་ངེས་པའི་བློ་དེ་གཉིས་དེ། ཕན་ཚུན་གཅིག་གི་གྲོགས་སུ་གཅིག་སོང་སྟེ་གཅིག་གྲོགས་གཅིག་སོང་སྟེ། བདེན་པ་གཉིས་ཆར་གྱི་རྣམ་གཞག་ལ། ངེས་ཤེས་ཡང་དག་འདྲེན་ནུས་པ་ནི་རྟེན་འབྱུང་གི་དེ་ཉིད་ཀྱི་ཚུལ་ཤེས་པའི་ཚད་དོ། ད་རྟེན་འབྱུང་གི་དེ་ཉིད་ཤེས་པ་དངོས་གནས་ཀྱི་ཚད་དངོས་གནས་དེ་དེ་རེད། སྟོང་པ་རྟེན་འབྱུང་རྟེན་འབྱུང་སྟོང་པའི་དོན་དུ་སོང་བ་པས་ཕན་ཚུན་གཅིག་གྲོགས་གཅིག་ཏུ་སོང་བ། འོ་དེ་འདྲའི་གཅིག་སོ་སོ་གི་བསམ་བློ་ནང་ལ་ཡག་པའི་ངེས་ཤེས་འདྲེན་ཐུབ་པ་ཅིག་ཡོང་པ་ཡིན་ན་ད་དེ་དངོས་གནས་དྲང་ནས། འོ་རྟེན་འབྱུང་གི་དེ་ཉིད་རྟོགས་ཟེར་དངོས་གནས་ཀྱི་ཚད་དངོས་གནས་དེ་དེ་ཚད་ཏག་ཏག་དེ་སླེབས་ཡོད་རེད། སྟོང་པ་རྟེན་འབྱུང་གི་དོན་དུ་འགྲོ་བ་འདི་གང་ཟག་སུ་རུང་རུང་ལ་མིན་གྱི། འོ་ད་དེ་པས་གང་ཟག་སུ་དང་སུ་ལ་ཡིན་པ་ཡིན་ན་ཡང་དེ་ཡོང་གི་ཡོད་རེད་པས་ཟེར་ན་ཡོང་གི་མ་རེད། ད་ག་རེ་རེད། ལྟ་བ་རྣམ་དག་ངོས་ཟིན་མ་བྱས་པའི་གང་ཟག་གམ། འོ་དེ་སྟོང་པ་ཉིད་རྟོགས་ཟིན་མ་བྱས་པའི་གང་ཟག་ཅིག་ལ་ཡང་དེ་ཡོང་གི་རེད། རང་བཞིན་གྱིས་གྲུབ་པ་ཚད་མས་ཁེགས་པའི་གང་ཟག་ཅིག་དགོས་གསུངས་ཏེ། རང་བཞིན་གྲུབ་པ་ཚད་མས་ཁེགས་པའི་གང་ཟག་ཅིག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་གི་ཞེན་ཡུལ་བཀག་ཚར་མཁན་གྱི་གང་ཟག་ཅིག་ལ་གསུངས་ཏེ། དེ་འདྲ་ཡི་བློ་ངོར་སྟོང་པ་རྟེན་འབྱུང་གི་དོན་དུ་འགྲུབ་ཀྱི་གཞན་ལ་ནི་མིན་ནོ། འོ་དེ་འདྲའི་ཅིག་གི་གང་ཟག་ཁྱད་ཆོས་ཚང་ས་དེ་འདྲ་ཅིག་ཡིན་པ་ཡིན་ན་སྟོང་པ་རྟེན་འབྱུང་གི་དོན་དུ་དང་། རྟེན་འབྱུང་སྟོང་པའི་དོན་དུ་སོང་བ་ཅིག་ཡོང་གི་རེད། དེ་ལ་བདེན་གྲུབ་འགོག་པའི་རིགས་པ་ཡང་དག་ཞིག་ལ་བརྟེན་ནས་དཔྱད་ན་རང་བཞིན་གྱིས་གྲུབ་པ་ཅུང་ཟད་ཀྱང་མི་འདུག་སྙམ་དུ་བདེན་མེད་ངེས་པ་དེ་ཙམ་གོ་དཀའ་བ་མིན་གྱི། འོ་ད་འདི་ནང་ལ་འདུག་བྱས་ཙང་། དེ་འདྲ་ཡིན་པ་ཡིན་ན་ཡང་། ཁོ་བདེན་མེད་སྒྲུབ་བྱེད་ཀྱི་གཏན་ཚིགས་ད་གཅིག་ཏུ་གྲུབ་ཀྱི་གཏན་ཚིགས་ཟེར་ཡ་འདྲ་བོ་དང་། རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ཡ་འདྲ་བོ་དང་། མུ་བཞི་སྐྱེ་འགོག་གི་གཏན་ཚིགས། རྟེན་འབྲེལ་གྱི་གཏན་ཚིགས་ལ་སོགས་པ་དེ་འདྲ་ལ་བརྟེན་ནས་རང་བཞིན་མེད་པ་གཏན་ལ་འབེབས་པ་དེ་ཡང་དེ་ཙམ་གྱི་དཀའ་ལས་ཁག་པོ་རེད་པས་ཟེར་ན་མ་རེད། དེ་ཙམ་གོ་དཀའ་བ་མ་རེད། འདི་བདེན་མེད་ངེས་པ་དེ་ཙམ་གོ་དཀའ་བ་མིན་གྱི། འོ་ན་ད་དཀའ་ལས་ཁག་ས་དེ་ག་བ་ནས་ཁག་ཡོད་རེད། ཅིག་པས་ཚང་མ་དེ་བློ་ལ་མ་ཤོང་བ་དང་། ཅིག་ཚང་མ་དེ་པས་དེ་ལ་ཡ་དེ་ནས་ཅིག་དོགས་པ་མང་པོ་ཅིག་ཡོང་དགོས་ཡ་འདྲ་བོ་ད་དེ་འདྲ་ཅིག་འོ་དེ་དེ་ག་རེ་ཡོང་དགོས་རེད། རང་བཞིན་མེད་བཞིན་དུ། འོ་དེ་རང་བཞིན་གྱིས་མ་གྲུབ་བཞིན་དུ་རྟེན་འབྲེལ་གྱི་སྣང་བ་མི་འགོག་པར་བྱ་བྱེད་ཐམས་ཅད་མ་འཆོལ་བར་ཐ་སྙད་ཀྱི་རྣམ་གཞག་ཚད་གྲུབ་ཏུ་འཇོག་ནུས་པ་འདི་ཤིན་ཏུ་དཀའ་བར་གསུངས། ད་ཏག་ཏག་རང་བཞིན་གྱིས་མ་གྲུབ་པའི་ཐོག་ནས་རྒྱུ་འབྲས་ཀྱི་རྣམ་གཞག་རྟེན་འབྲེལ་གྱི་རྣམ་གཞག་ད་དེ་པས་ག་རེ་ཡིན་ན་ཅིག་འདུས་བྱས་འདུས་མ་བྱས་ཀྱི་ཆོས་ཐམས་ཅད་ཀྱི་རྣམ་གཞག་འགལ་མེད་དུ་འཇོག་ཐུབ་ཡ་དེ་ད་ཤིན་ཏུ་དཀའ་ལས་ཁག་པོ་དེ་དེ་རེད། དེ་འདྲ་ཡིན་པ་དང་བྱང་ཆུབ་སེམས་འགྲེལ་ལས། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟན་པ་གང་། ངོ་མཚར་བས་ཀྱང་འདིའི་ངོ་མཚར། རྨད་བྱུང་བས་ཀྱང་འདིའི་རྨད་བྱུང་། འོ་ད་བྱང་ཆུབ་སེམས་འགྲེལ་ནང་ལ་དེ་རེད། ཆོས་ཐམས་ཅད་སྟོང་པ་ཉིད་རང་བཞིན་གྱིས་སྟོང་པ་ཤེས་པའི་འོག་ཏུ་ལས་འབྲས་ཀྱི་རྣམ་གཞག་དང་རྟེན་འབྲེལ་གྱི་རྣམ་གཞག་དང་འཁོར་བ་དང་མྱང་འདས་ཀྱི་རྣམ་གཞག་ལ་སོགས་པ་དེ་ཚོ་ཚང་མ་དེ་འགལ་མེད་དུ་འཇོག་ཤེས་པ་དེ་ད་དེ་ཧ་ཅང་གི་ངོ་མཚར། ངོ་མཚར་གྱི་ནང་ནས་ཀྱང་ངོ་མཚར་དང་རྨད་དུ་བྱུང་བ་དེ་ད་དངོས་གནས་དྲང་གནས་ཀྱི་དཔེ་ཅིག་གར་ཚུགས་ད་ཅིག་ཤེས་བྱ་ནང་ནས་ཤེས་བྱ་མཆོག་ཏུ་གྱུར་པ་ཟེར་ན་འགྲིག་གི་འདུག་ད་དེ་དཔེ་ཧ་ཅང་གི་རྩ་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་ཤོག་གྲངས་དེ་དེ་ནས་554་དེ་འདྲའི་ནང་ལ་འདུག་རྣམ་པ་ཚོ། ཨོ་ཡ་ད་དེ་འདྲ་ཞིག་རེད། ཡ་ད། ད་དེ་ནི་ང་ཚོ་འདི་ནང་ནས་འགྲོ་བ་ཡིན། ད་ལྟ་537་གྱི་དེ་ག་དེ་བར་དུ་སླེབས་ཚར་ཡིན་པ། རྟོག་དང་བརྟག་པར་བྱ་བ་དག་གཉིས་པོ་ཕན་ཚུན་བརྟེན་པ་ཡིས། ཇི་ལྟར་གྲགས་པ་ལ་བརྟེན་ནས། རྣམ་པར་དཔྱད་པ་ཐམས་ཅད་བརྗོད། འོ་དེ་རེད། ད་འདི་འོག་ང་ཚོ་ཡང་ད་དེ་འགྲེལ་བ་དེ་ཏོག་ཙམ་ཀློག་ཙམ་བྱས་ནས་དེ་འདྲའི་མ་མཉམ་དུ་འགྲོ་བ་ཡིན་ན། ད་འདི་གི་རྟོག་དང་བརྟག་པ། འོ་དེ། རྟོག་གོ་ཟེར་དུས་སྒང་ལ། དེ་ནས་ང་ཚོ་རྟོག་བྱེད་ཀྱི་ཤེས་པ་དང་། དེ་ནས་བརྟག་པར་བྱ་བ་ཟེར། བརྟག་ས་གི་བརྟག་པར་བྱ་ས་གི་གཞི་དང་། འོ་དེ། འདི་རྟོག་དང་བརྟག་པར་བྱ་བ་ཟེར། རྟོག་ཟེར་དུས་སྒང་ལ་འདི་ཕྱོགས་ནས་ཕར་བརྟག་དཔྱད་བྱེད་ནི་གི་བློ། འོ་དེ། བརྟག་པར་བྱ་བ་ཟེར་དུས་བརྟག་པར་བྱ་ས་གི་ཡུལ་ད་བདེན་པ་གཉིས་ལ་སོགས་པ་དེ་ཟེར། འོ། རྟོག་དང་བརྟག་པར་བྱ་བ་དག་ཟེར་ཏེ་འདི་རང་ལུགས་ཀྱི་ཀུན་རྫོབ་འཇོག་ཚུལ་ནི་ད། ཐལ་འགྱུར་བ་རང་ལུགས་ཀྱི་ཀུན་རྫོབ་འཇོག་ཚུལ་དེ་ག་རེ་རེད། ཡུལ་ཅན་རྟོག་པ་དང་། འོ་ཡུལ་ཅན་རྟོག་པ་དང་རྟོག་ཟེར་ཏེ་ཡུལ་ཅན་གྱི་རྟོག་པ་དེ། ང་ཚོ་ཡུལ་ཅན་འདི་ལ་སྒྲ་བློ་སྐྱེས་བུ་དང་གསུམ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ནི་རྟོག་པ་དེ་ཁོ་ཡུལ་ཅན་བློ་ཡིན་སོང་ཙང་ཡུལ་ཅན་རེད། ཡུལ་ཅན་ཟེར་དུས་སྒང་ལ་ཁོ་ལ་ཡུལ་ཅིག་ཡོད་པའི་ཆ་ནས་ཡུལ་ཅན། དཔེར་ན་ང་ཚོ་ལ་ལག་པ་ཅན། ལག་པ་ཅན་ལབ་དགོས་ག་རེ། ང་ལ་ལག་པ་ཡོད་པའི་ཆ་ནས་ང་ལག་པ་ཅན། འོ་དེ་ནི་རྭ་ཅན་ཟེར་ཏེ་རྭ་ཡོད་པའི་ཆ་ནས་རྭ་ཅན། འོ་དེ་འདི་ལབ་དགོས་འདུག་འོ་དེ་ནང་བཞིན་འདི་སྐབས་སུ་རྟོག་པ་དེ་ལ་ཡུལ་ཅན་ལབ། ཡུལ་ཅན་ལབ་དགོས་ཁོ་ལ་ཡུལ་འདྲ་མི་འདྲ་ཡོད་པའི་ཆ་ནས་ཡུལ་ཅན་ལབ། དཔེར་ན་ང་ཚོ་མིག་ཤེས་དེ་ལ་ཡུལ་ཅན་ལབ་དགོས། ཁོ་ལ་ཡུལ་གཟུགས་སྔོན་པོ་སེར་པོ་ལ་སོགས་པ་ཡུལ་ཡོད་པའི་ཆ་ནས་ཁོ་ལ་ཡུལ་ཅན་ལབ། འོ་ད་དེ། རང་ལུགས་ཀྱི་ཀུན་རྫོབ་འཇོག་ཚུལ་ནི་ཡུལ་ཅན་རྟོག་པ་དང་། ཡུལ་ཅན་རྟོག་པ་དེ་ཅི། ད་དེའི་འོག་ཏུ་ལ་འདི་བརྟག་པར་བྱ་བ་ཟེར་འདུག་འདི་བརྟག་པར་བྱ་བ་མ་རེད། ར་ད་བཏགས་རྟ་ག་རྟག་མ་རེད། ཡུ་གུ་གང་ལ་པ་ར་ད་བཏགས་རྟ་ག་རྟག་བརྟག་པར་བྱ་བ། བརྟག་པར་བྱ་བ་ཟེར་དགོས་རེད་མ་གཏོགས་རྟག་པར་བྱ་བ་མ་རེད། འོ་དེ་ནི་གོ་ལ་པ་སྔོན་འཇུག་ཏུ་ཆད་འདུག་དེ་ལ་ཡང་། བརྟག་པར་བྱ་བ་ཡུལ་གཉིས་པོ་དག་རྩ་ཤེ་ལས། འོ་དེ་བརྟག་པར་བྱ་བ་ཡུལ་གཉིས་པོ་དེ་དག་རྩ་ཤེ། རྩ་ཤེ་གི་ནང་ལ་ག་རེ། བྱེད་པོ་ལས་ལ་བརྟེན་བྱས་ཤིང་། བྱེད་པ་པོ་དེ་ལས་ལ་བརྟེན་གི་རེད། ལས་དེ་བྱེད་པ་པོ་ལ་བརྟེན་གི་རེད། ང་ཚོ་བྱ་བ་དང་ལས་ཟེར་དུས་སྒང་ལ་ཁོ་བྱ་བ་དང་དཔེར་ན་ང་ཡི་གེ་འབྲི་མཁན་ཅིག་ཡིན་ལབ་པ་ཡིན་ན་ཁོ་བྱ་བ་ག་རེ། ཡི་གེ་འབྲི་ཡ་དེ་རེད། དེ་འབྲི་བ་པོ་དེ་ཁོ་ཡི་གེ་འབྲི་བ་པོ། བྲི་བྱ་ཡི་གེ་འབྲི་བ་པོ། ཡང་ན་ཤིང་འདྲ་བོ་ཡིན་ན་བཅད་བྱ་གི་ཤིང་། དེ་གཅོད་མཁན་གྱི་གཅོད་པ་པོ་གི་གང་ཟག་གཅོད་བྱེད་ཀྱི་སྟ་རེ་ཟེར་ནོ། འོ་དེ་ནི་གི་ཁོ་བྱ་བྱེད་ལས་གསུམ་དེ་འདྲའི་ཕན་ཚུན་བརྟེན་གྱི་ཡོད་རེད། བརྟེན། བྱེད་པོ་ལས་ལ་བརྟེན་བྱས་ཤིང་ཞེས་གསུངས་པ་ལྟར། གཉིས་པོ་ཕན་ཚུན་བརྟེན་པ་དོན་དག་ག་རེ་ཟེར་ན། རྟོག་བྱེད་ཀྱི་ཡུལ་ཅན་རྟོག་པ་དང་ཡུལ། བརྟག་བྱ་གི་ཡུལ་དཔེར་ན་ད་ལྟ་ནས་སྐབས་ལ་ང་ཚོ་དཔེར་ན་ང་འགྲོ་ཡིན། ད་ལྟ་ཅོག་ཙེ་དང་ངའི་མིག་ཤེས་གཉིས་པོ་དེ་ཡུལ་ཅན་གྱི་མིག་ཤེས་དང་ཡུལ་ཅོག་ཙེ་གཉིས་པོ་དེ་ཕན་ཚུན་བརྟེན་པ་རེད་ལབ། གཉིས་པོ་ཕན་ཚུན་བརྟེན་པ་ཡིས་ཟེར་ཏེ་གཉིས་པོ་ཟེར་ཏེ་ཡུལ་ཡུལ་ཅན་ཕན་ཚུན་བརྟེན་པ་རེད། རྒྱུ་དང་འབྲས་བུ་ཕན་ཚུན་བརྟེན་པ་རེད། ཕ་དང་བུ་ཕན་ཚུན་བརྟེན་པ་རེད། ཕ་རི་ཚུ་རི་ཕན་ཚུན་བརྟེན་པ་རེད། རིང་ཐུང་ཕར་ཚུར། ལ་དང་ཐུར་ཕར་ཚུར། ཡག་པོ་དང་སྡུག་པོ། བཟང་བ་དང་ངན་པ། ཞིམ་པ་དང་མི་ཞིམ་པ་དེ་ཚོ་ཚང་མ་ཕན་ཚུན་རྟེན་འབྲེལ་རེད། འོ་དེ་གཉིས་པོ་ཕན་ཚུན་བརྟེན་པ་ཡིས། ཇི་ལྟར་གྲགས་པ་ལ་བརྟེན་ནས་ཟེར་དུས་སྒང་ལ། འཇིག་རྟེན་ན་ག་འདྲ་ཅིག་གྲགས་ཀྱི་ཡོད་པ་དེ་ནང་བཞིན་འཇིག་རྟེན་གྱི་ག་འདྲ་ཅིག་རྣམ་གཞག་ག་འདྲ་ཅིག་བཞག་གི་ཡོད་པ་དེ་ད་ག་རང་ཐལ་འགྱུར་བས་ད་ག་རང་བཞག་གི་ཡོད་རེད་ལབ། ཇི་ལྟར་གྲགས་པ་ལ་བརྟེན་ནས་འཇིག་རྟེན་པའི་གྲགས་ཚུལ་ག་འདྲ་ཅིག་བཞག་པ་དེ་དང་མཐུན་པ་བྱས་ནས་དེ་དག་ལ་བརྟེན་ནས་རྣམ་པར་དཔྱད་པ་ཐམས་ཅད་བརྗོད། འོ་དེ། ད་འདི་ཨ་དེ། ཞེས་གསུངས་པ་ལྟར་གཉིས་པོ་ཕན་ཚུན་བརྟེན་པ་དེ་ལྟོས་ནས་འཇོག་པ་ཡིན་གྱི་རང་གི་ངོ་བོ་གྲུབ་པ་ཅུང་ཟད་ཡོད་མ་རེད། བྱས་ཙང་ཁོ་གཉིས་ཕན་ཚུན་རྟེན་འབྲེལ་ཡིན་སོང་ཙང་རྟེན་འབྲེལ་ལ་རང་བཞིན་གྱིས་གྲུབ་པ་དེ་རུང་གི་མ་རེད། དེ་ཡིན་ན་རང་བཞིན་གྱིས་གྲུབ་པ་ཅུང་ཟད་ཀྱང་ཡོད་མ་རེད། ཇི་ལྟར་འཇིག་རྟེན་གྱི་ཐ་སྙད་པའི་ཚད་མ་ལ་གྲགས་པ་བཞིན་དུ་མིང་ཙམ་ལ་བརྟེན་ནས་རྣམ་པར་དཔྱོད་པ་སྟེ་རྣམ་གཞག་ཐམས་ཅད་བརྗོད་པ་ཡིན་ནོ། འདི་རྣམ་པར་དཔྱད་པ་ཟེར་ཏེ། འདི་རྣམ་པར་དཔྱད་པ་ཟེར་ཏེ་ང་ཚོ་དཔྱད་པ་བྱས་ནས་བཞག་གི་ཡོད་རེད་ལ། དེ་ལ་མ་གོ་བ་བྱས། རྣམ་པར་དཔྱད་པ་དེ། འོ་དེ་འདྲ་གི་དེ་ནི་ག་ཟེར་རྣམ་གཞག་ཐམས་ཅད་ཟེར། འོ་དེ་ནི་རྣམ་པར་དཔྱད་པ་དེ་དེ་འདྲ་གི་རྣམ་གཞག་ཐམས་ཅད་རྒྱུ་དང་འབྲས་བུ། ཕ་དང་མ། ལ་དང་ཐུར། བཟང་དང་ངན། ཞིམ་པ་དང་མི་ཞིམ་པ། དེ་འདྲ་གི་རྣམ་གཞག་ཚང་མ་འཇིག་རྟེན་གྱི་ག་འདྲ་ཅིག་བཞག་གི་ཡོད་པ་ཡིན་ན་དེ་གི་རྣམ་གཞག་ད་ག་རང་དེ་ཐལ་འགྱུར་བས་ཡ། འོ་དེ་ནི་དེ་རྣམ་གཞག་དེ་བཞག་གི་ཡོད་སོང་ཙང་བྱས་ཙང་ཀུན་རྫོབ་དང་དོན་དམ་གྱི་རྣམ་གཞག་དང་འགལ་མེད་དུ། ད་དོན་དམ་ཀུན་རྫོབ་ཀྱི་རྣམ་གཞག་དང་འགལ་མེད་དུ་འཇོག་ཐུབ་ཀྱི་ཡོད་རེད། འོ་དེ་སོང་། ད་ཐུག་མེད་དུ་ཐལ་བ་སྤངས་པ་ཟེར་ཏེ་ད་དེ་འགྲོ་ཐུབ་མ་སོང་བ་ད། ཡ་ད་དེ་ཁྱད་པར་མི་འདུག་དེ་བཞག་བཞག།